ད་ལྟའི་ཞབས་ཞུ་གོང་བཅས་པ་གྲྭ་རྒྱུན་ལས་དོན་ཆེན་པོ་འདི་ནང་ལ་བཞུགས་ཡོད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དབུས་པའི་དམ་གཙང་གི་དཔོན་རིགས་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་སྔ་དགོང་གཉིད་སོང་ཟེར་ན་མི་འདུག་ད་ང་ཚོ་འདི་ནང་ལ་ཡོད་མཁན་རྣམ་པ་ལ་དེ་ནས། འོ་ཡ་ཅིག་དུས་ཚོད་ངེས་གཏན་རང་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་འདྲ་ཡིན། ད་དེ་དང་ཆབས་ཅིག་ཏུ་ཞུ་ཡ་ལ། ད་དུ་བ་ལ། དེ་ནས་གྲྭ་རྒྱུན་གླེང་སྟེགས་ཆེན་མོ་འདི་གི་དྲ་བདག་ཨང་ཚོགས་གཙོ་རྒན་ཡིད་དགའ་ཕོ་ཉ་ལགས་ཀྱིས། དེ་ནས་ཁ་པར་བརྒྱུད་བྱས། ཡང་སྒེར་ཐོག་གི་དྲ་ལམ་བརྒྱུད་བྱས། ཡང་དྲ་ལམ་ཆེན་པོ་འདི་བརྒྱུད་བྱས་བསྡད་ན། དེ་ནས་ངས་དགོན་སྡེ་སྤྱི་ཚོགས་ཁོར་ཡུག་ཕན་པའི་སློབ་གསོ་ཅིག་ཡིན་གཅིག་མིན་གཅིག་ལབ་ཤོག་གསུང་གི་འདུག་དེ་ནས་དེ་ཙམ་དུ་མ་ཚད་ད་ལྟ་ཡང་སྒེར་ཐོག་ནས་དྲ་གྲོགས་ལྔ་དྲུག་ཅིག་གིས་ཡིན་གཅིག་མིན་གཅིག་དེ་དང་སྐད་ཆ་ཅིག་བཤད་ཤོག་གསུང་བསྡད་ཀྱི་འདུག་ད་ཅིག་དངོས་གནས་དྲང་གནས་བཤད་ན་ཅིག་གཅིག་ནས་ང་ཚོ་མི་རྫོགས་ཚར་ཡ་འདྲ་བོ་ཅིག་འདུག་གཉིས་ནས་ཅིག་ད་མཁས་པ་གི་དྲུང་ནས་བླུན་པོ་གི་ཆོས་བཤད་ཟེར་ཡ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་འོ་ད་རྣམ་པ་ཚོ་ཚང་མས་གི་ཡིད་ཆེས་འམ་ཅིག་རེ་བ་ཆེན་པོ་བྱས་བསྡད་ན། དེ་འདྲའི་གི་བཀའ་གནང་འོང་དུས་དེ་ནས་དེ་ལ་ཅིག་ངོ་མ་ལྡོག་ཙམ་ཞིག་མ་བྱེད་རང་བྱེད་འདྲ་བོ་ཅིག་ཆགས་ཡོང་གི་འདུག་གང་ལགས་ཅེ་ན། ད་དབུགས་མེད་པ་རྔ་ལ་གཡོ་ཁོ་ན་ན་ཡང་སྒྲ་འབྱིན་ཡོང་པ་ཡིན་དུས་བསམ་ཡོད་གི་མི་གཅིག་གིས་མི་གཅིག་ལ་ཕར་ཚུར་ལ་དེ་འདྲའི་སྐུལ་མ་བྱས་ནས་དེ་འདྲའི་སྐད་ཆ་བཤད་ཤོག་གསུང་ཡག་འདུག་དེ་ཙམ་དུ་མ་ཚད་བསྟན་པ་དང་ཆོས་སྐྱོང་ཁོ་ན་ལ་ལྷག་བསམ་ཡོད་མཁན་གྱི་དམ་གཙང་གི་དཔའ་བོ་ཟེར་ན་མི་འདུག་དམ་གཙང་གི་ཆོས་གྲོགས་རྣམ་པས་དེ་འདྲ་གསུངས་དུས་དེ་རྣམ་པ་ངོ་མ་ལྡོག་པ་ཙམ་རང་གི་བློ་ངོ་ལ་ཁྱད་ཆོས་ཙམ་ཞུ་འདོད་བྱུང་སོང་། དེ་འདྲའི་ཞུ་བའི་སྐབས་སུ་ལ་ད་ནས་ཡང་ང་ཚོའི་གི་ནང་ལ་མི་ཁ་ཤས་ཅིག་གིས་ད་ནས་ར་ཆུ་ནང་ལ་བསྐོར་བཙོན་ཁང་ནང་དུ་བཏིང་བསྡད་མཁན་ཁ་ཤས་ཅིག་གིས་ཡང་ནང་གི་བླ་མ་དགེ་བའི་བཤེས་གཉེན་ཕན་ཚུན་འདྲ་བོ་དམ་གཙང་གི་གྲོགས་ཕན་ཚུན་ག་བ་ལ་ཡང་ནང་དཀྲུག་བྱེད་ཀྱི་ཡང་ཕྲ་མ་བྱེད་ཀྱི་གི་ལག་ཆ་ཆུ་བོ་མི་འཇུ་མི་བཅུག་པའི་ངེས་པ་ཡོད་མ་རེད། དེ་ནི་གུས་པ་རང་ཉིད་ཀྱིས་ནི་འདི་མི་གཅིག་ལ་ཆེད་དུ་ལབ་དགོས་བསམ་ཡ་གཅིག་དང་རྒན་པོ་གི་དབུ་ཁྲིད་རྣམ་པ་ཡིན་ན་ཡང་རེད། དེ་ནང་བཞིན་དུ་འོ་ཡ་ཆེན་པོ་གཉེན་པོ་སུ་འདྲ་ཅིག་ཡིན་ན་ཡང་ངས་འདི་ལ་ཆེད་དུ་ལབ་དགོས་བསམ་ཡ་གཅིག་རྩ་བ་ཉིད་ནས་མེད་དེ། དེང་གི་སྤྱི་ཚོགས་དང་བསྟུན་པ་གི་དགོན་སྡེ་གི་སློབ་གསོའམ་འོ་ཡ་གནས་སྟངས་ཀྱི་སྐོར་ལ་རང་གི་རྨོངས་ངོ་ལ་ཁྱད་ཆོས་ཙམ་ཞིག་ཞུ་འདོད་བྱུང་སོང་། དེ་ལ་རྣམ་པ་ཚོས་གི་གོ་སྐབས་ཅིག་སྤྲད་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་དེ་འདྲ་ཡིན། གོང་དུ་བ་ངས་ཡི་གེ་ཅིག་ཕར་བཏང་ཡོད། ཡི་གེ་དེ་གང་རེད་ཟེར་ན། འདི་ད་ལོ་སྔ་མ་སྔ་མ་ནས་བྲིས་བཞག་འཇོག་ཅིག་རེད། བྲི་དགོས་པ་དེ་ཡང་དེ་ནས་ཕ་གི་གི་ངོ་ཡ་ད་དེ་འདི་དགོན་པ་ཅིག་གི་འོ་དེ་འདྲི་གི་དུས་དེབ་ཅིག་པར་སྐྲུན་སོང་ཡོང་དགོས་པས་དེ་ནང་ལ་བཞག་ཡ་ཅིག་དེ་འདྲི་བྲིས་ཤོག་གསུངས་འདུག་ད་དེ་འདི་ཁོ་གསལ་བཤད་ནི་ཟེར་ན་མི་འདུག་དེ་མཇུག་ལ་ཡོད་རེད། དེ་སྐབས་སུ་བྲིས་བཞག་འཇོག་དེ་འདྲི་ཅིག་རེད། སོ། ད་དེ་ཡིན་དུས་མ་གཞི་ཅིག་དྲ་ལམ་འདི་ནང་ནས་སྐད་ཆ་བཤད་ཡ་དེ་ལ་སྤྱི་བཏང་ཕར་ནམ་རྒྱུན་སྐད་ཆ་བཤད་ཡ་འདྲ་བོ་ཅིག་ཡོང་གི་མི་འདུག་གང་རེད་ཟེར་ན་འདི་ནང་ལ་ད་ཅིག་སྐར་ཕྲན་60་མ་གཏོགས་བཤད་རྒྱུ་ཡོད་མ་རེད་བ། དེ་བཤད་ཚར་ཡང་མཚམས་བཅད་ཡང་བཤད་དུ་དགོས་ཡ་འདྲ་བོ། མཚམས་རེ་ཅིག་བློ་ཟེར་ཡ་དེ་ཅིག་འདུག་བ། ཁོ་ཅིག་ཁ་མི་ཉན་དེ་ཡང་ཅིག་ཤོར་འགྲོ་ཡ་འདྲ་བོ། ཡང་ཁོ་མཚམས་རེ་ཕར་མི་འགྲོ་ལེ་འདྲ་ཡོད། དེ་འདྲ་ཡོང་འོང་དུས་ཅིག་རིག་པ་བག་ཕེབས་ཏེ་བཤད་ཡ་ལ་ཅིག་དཀའ་ངལ་འདྲ་བོ་ཅིག་འདུག་དེ་འདྲ་ཡིན་དུས་ད་ནང་གྲོགས་པོ་ནང་ཚའམ་ཆོས་གྲོགས་ནང་ཚ་རྐྱང་རྐྱང་ཡིན་དུས་རང་ནས་གང་ཡོད་ཁ་དེ་འདྲ་ཅིག་མདོར་བསྡུས་ཅིག་ཞུ་འདོད་བྱུང་། ད་འདི་སྐབས་ལ་ཡང་ཤེས་ཡོད་རེད། ད་གོང་ལ་ཅིག་མཆོད་བརྗོད་འདྲ་བྱས་ཡོད་རེད། དེ་ཅིག་ད་ང་ཚོ་ཅིག་བཟའ་བ་གང་འདྲས་བྱས་ན་ཡང་རྣམ་དཀར་ལས་རྣམས་གང་བགྱིས་པ་དེ་ཡི་ཐོག་མར་རྒྱལ་བ་མཆོད་གསུངས་པ་ནང་བཞིན་དུ་ཅིག་བླ་མ་དགེ་བའི་བཤེས་གཉེན་རྣམས་དང་འོ་ད་ཅིག་ལྷག་པར་ལྷ་མཆོག་རྣམས་ལ་བསྟོད་ས་སྔོན་དུ་གཏོང་བ་དེ་ད་དེ་འབྲེལ་བ་བྱེད་མི་དགོས་པ་ཅིག་འོ་ལགས་སོ། ད་དེ་ཡིན་དུས་ད་སྐབས་དོན་བླང་བར་བྱ་བ་ལ་དགོན་སྡེ་དང་དེའི་ཁོར་ཡུག་ལ་ཕན་པ་གི་བསླབ་བྱའམ་གནས་སྟངས་ལ་ཅུང་ཟད་བརྗོད་པ་རེད། དང་པོ་མ་གཞི་དགོན་པ་ཟེར་ཡ་དེ་ལ་ད་ནས་འཛུགས་དགོས་པ་གི་རྒྱུ་མཚན་འདྲ་བོ་དེ་གང་རེད་ཟེར་ན། དགོན་པ་ཟེར་ཡ་དེ་ནི་ད་ནས་ད་སངས་རྒྱས་ཐུགས་རྗེ་ཅན་གྱི་ད་ནས་འདུ་འཛོམས་ད་ནས་དེ་འདྲའི་གི་ད་ཅིག་ཀྱག་ཀྱོག་གི་དབེན་པའི་གནས་ཤིག་གམ་གནས་དེ་ལ་ཧ་ཅང་དབེན་པ་ཡིན་པ་གི་ཆ་ནས་དགོན་པ་ཞེས་མིང་བཏགས་ཡ། དེ་ནས་དེ་ལ་འོ་ཡ་ད་ཅིག་གནས་དེ་གི་མིང་དེ་ད་དེ་ཅིག་འོ་ཡ་ད་འདི་ཁོར་ཡུག་དབང་ཚོགས་པ་དེ་ལ་ཆགས་སོང་ཡ་འདྲ་བོ་ཅིག་དགོན་པ་ལ་ཟེར་གི་རེད། ད་དེ་དགོན་སྡེ་དེ་ལ་འཛུགས་པ་གི་དམིགས་ཡུལ་དེ་ད་ཅིག་བཤད་སྒྲུབ་འཁོར་ལོ་གསུམ་གྱི་ཉམས་བཞེས་བྱེད་པ་གི་ཁོར་ཡུག་ལ་དེ་ནས་གནས་དབེན་པ་ཞིག་ལ་ད་དེ་ནས་ཡེ་ཤེས་བསམ་བརྗོད་ཀྱི་ཆོ་ག་ལ་སོགས་པ་ཆོས་མཐུན་གྱི་ཉམས་ལེན་བྱེད་ས། གྲྭ་པ་རྣམ་པ་གི་ཁོར་ཡུག་སློབ་སྦྱོང་བྱེད་ས། གྲྭ་པ་རྣམ་པ་འཚོ་རྟེན་བྱེད་ས་དེ་འདྲའི་གི་ད་སློབ་གླིང་བ་དེ་འདྲའི་གི་དེ་ནས་གནས་ཤིག་ལ་དགོན་སྡེ་ཞེས་མིང་བཏགས་ཡོད་རེད། དེ་ཡིན་དུས་ད་དེ་ནས་དུས་ཚོད་ཀྱི་འགྱུར་ལྡོག་དང་ཁོར་ཡུག་གི་འགྱུར་ལྡོག་དེ་བཞིན་དུ་ལ་དེ་ནས་སྤྱི་ཚོགས་ཀྱི་འགྱུར་ལྡོག་དེ་ཆེར་ཆེར་ཕྱིན་པ་རེད། དེ་ཡིན་དུས་ད་སྔོན་ཆད་སངས་རྒྱས་ཞལ་བཞུགས་པའི་སྐབས་སུའམ་དེ་ནས་སྔོན་རྒྱ་གར་འཕགས་པའི་ཡུལ་ལ་ད་ ཟས་ངན་ངོན་ཙམ་དང་བསོད་སྙོམས་ཙམ་ལ་བརྟེན་བསྡད་ན། དེ་ནས་ས་དང་འཕྲོད་པོ་གི་ན་བཟའ་བཞེས་བསྡད་ན། ཆོས་ཁོ་ན་ཉམས་སུ་ལེན་མཁན་གྱི་དེ་འདྲ་གི་སྡེ་ཅིག་འོང་། དེ་འདྲ་གི་འདུས་པ་ཅིག་འོང་། དེ་འདྲ་གི་སྤྱི་ཚོགས་ཁོར་ཡུག་ཅིག་ཡོད་པ་གི་ད་ལོ་རྒྱུས་དེ་འདྲ་འདུག་བ། དེ་རེད། དེ་རིམ་བཞིན་རིམ་བཞིན་བོད་གངས་ཅན་གྱི་ལྗོངས་ལ་དར། བོད་གངས་ཅན་ལྗོངས་ལ་དར་བ་མ་ཚད་ད་ལྟ་གངས་ཅན་གྱི་ལྗོངས་ལ་དེ་ནི་དགོན་སྡེ་མང་པོ་ཞེ་དྲག་ཡོད་པ་རེད། དེ་ཡིན་དུས་དེ་ནི་དེ་དགོན་སྡེ་ཁོར་ཡུག་དེ་བདག་སྐྱོང་བྱེད་མཁན་དེ་ཡང་དེ་ནི་བདག་ཅག་གི་སྟོན་པ་སྐུ་དྲིན་ཅན་གྱིས་དེ་ནི་ང་ཡི་གི་ཉན་ཐོས་ནང་ནས་རིགས་མི་གཙོ་རུས་མི་གཙོ་སློབ་པ་གཙོ་གསུངས་དེ་ནི་སློབ་པ་གསུམ་གྱི་ཉམས་ལེན་གནང་བ་ལ་མཁས་མིན་དང་། དེ་བཞིན་དུ་སློབ་པ་དེ་རིང་བྱས་དེ་ནི་དེ་ནི་ཡོན་ཏན་དང་ཉམས་ལེན་མཁས་མིན་གྱི་ཐག་གཅོད་བྱེད་དགོས་རེད། དེ་རེད་མ་གཏོགས་ལས་གི། ད་དེ་འདྲས་རེད། དེ་འདྲས་བྱས་དེ་ནི་ད་སློབ་པ་འབྲིང་རིམ་དང་ཡོན་ཏན་ཆེ་ཆུང་ཆེ་ཆུང་ཆེ་མིན་ལ་བརྟག་དཔྱད་བྱས་དེ་ནི་དེ་ནི་དགོན་པ་གི་ཁོར་ཡུག་འཛིན་སྐྱོང་དེ་བྱེད་ཀྱི་ཡོད་རེད། འོ་དེ་ནི་དེང་སང་བོད་ཀྱི་ལུང་པ་ནང་གི་ད་གཞིས་དགོན་ཕལ་པོ་ཆེ་ཐམས་ཅད་དང་ཅུང་ཟད་མ་འདྲ་བ་ཆགས་བསྡད་ཡོད་རེད། ཡང་དེ་ཚོ་ལ་ད་སྲོལ་རྒྱུན་འདི་ཡི་གེ་ཐོག་ལ་བྲིས་བཞག་རྒྱུ་འདྲ་བོ་ཅིག་མ་གཏོགས་ལས་གི་ཡང་སྔོན་རྒྱ་གར་ནང་བཞིན་དུ་གནང་གི་ཡོད་མ་རེད། འོ་ལེ། ད་དེ་ཡིན་དུས། ད་ལྟ་གི་དུས་རབས་འདིའམ་དུས་ཚོད་འདི་ལ་འོ་ཡ་ད་ཅི་འཛམ་བུ་གླིང་གི་སྤྱི་ཚོགས་ཀྱི་འགྲོ་ལུགས་གནས་སྟངས་དེ་ཚོ་ལ་དེ་ནས་ད་ཅི་བརྟག་དཔྱད་ཞིབ་འཇུག་ཡག་པོ་ཅིག་བྱས་དེ་ནས་དགོན་སྡེ་གི་སྤྱི་ཚོགས་དེ་ཡང་འོ་ཡ་དེ་ནས་དུས་རབས་ཀྱི་འགྲོས་དང་བསྟུན་པ་ཅིག་སྤྱི་ཚོགས་ཀྱི་འགྲོས་དང་བསྟུན་པ་ཅིག་ངེས་པར་དུ་བྱེད་དགོས་རེད། མི་ཡི་སྤྱི་ཚོགས་དང་མི་ཡི་གི་འགྲོས་དང་བསྟུན་པ་ཅིག་བྱེད་མ་ཐུབ་ན་མི་ཡི་གི་སྤྱི་ཚོགས་ནང་ལ་ཚོགས་པའམ་སྒྲིག་འཛུགས་དགོན་སྡེ་སུ་འདྲ་ཅིག་ཡིན་ན་ཡང་100%་གནས་མི་ཐུབ་པ་དེ་ཁག་ཁུར་ཕེབས་ཡ་དེ་འདྲ་རེད། དེ་ཡིན་དུས་དེ་གནས་ཐུབ་པ་བྱེད་པ་དེ་ཡང་འོ་ཡ་ད་ནང་ནས་ཅིག་སློབ་པ་བསམ་སྦྱོར་གྱི་ཉམས་བཞེས་བཤད་སྒྲུབ་ཀྱི་མཚན་ཉིད་དེ་ཚོ་འགྱུར་ལྡོག་གཏང་དགོས་མ་རེད་དེ། འོ་ཕྱི་ཡི་གི་འཚོ་བ་གི་སྤྱོད་སྟངས་དང་འཚོ་བ་གི་གནས་སྟངས་ཁོར་ཡུག་གི་འགྱུར་བ་དེ་ནི་བདག་ཅག་གི་སྟོན་པས་བཀས་ཀྱང་དེ་ནི་འདུལ་བ་ཡུལ་དུས་ལ་བསྟུན་དགོས་གསུངས་པ་ནང་བཞིན་དུ་ཡུལ་དང་དུས་ལ་བསྟུན་པ་གི་སྒོ་ནས་གོང་འཕེལ་གཏོང་དགོས་ཡ་དེ་འདྲ་རེད། ཡིན་དུས་ད་དུས་རབས་21པ་གི་དེ་ནས་དཔལ་ཡོན་མངོན་པ་ཞེས་ཏེ་འཛམ་བུ་གླིང་གི་ལྗོངས་འདི་ལ་དེ་ནས་མི་ཡི་བསམ་བློ་དང་གོ་རྟོགས་ཆོས་པ་རིག་གསུམ་ཐམས་ཅད་གནམ་ས་བླ་འོག་བརྗེ་བ་ལྟ་བུ་འཕོ་འགྱུར་འགྲོ་བཞིན་པའི་སྐབས་འདིར། ད་ང་ཚོ་གངས་རི་ལྗོངས་ཀྱི་དགོན་སྡེ་རྣམ་པས་བཀས་ཀྱང་སྟོན་པ་ཐུབ་པའི་དབང་པོའི་གི་དགོངས་དོན་ནང་བཞིན་དུ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་ཐུགས་ཉམས་བཞེས་གནང་བ་སོགས་ཕ་ཡི་མ་རྣམས་ཀྱི་གཏན་ལ་ཕབ་བཞིན་ཉམས་སུ་ལེན་གནང་བ་དེ་གཞི་བཞག་གི་ཐོག་ནས་གྲྭ་པ་བདག་སྐྱོང་དང་ཁོར་ཡུག་གཙང་སྦྲ། དེ་ནས་ལུས་པོ་འཕྲོད་བསྟེན་འཚོ་བ་གང་ཞིག་དཔལ་འབྱོར་ཐོན་ཁུངས་སོགས་སྟོན་པ་ཐུགས་རྗེ་ཅན་གྱི་འདུལ་བ་ཡུལ་དུས་ལ་བསྟུན་པའི་ཐབས་མཁས་མན་ངག་ལ་ཐུགས་དགོངས་བཞེས་ནས། སྔོན་ཐོན་གྱི་མི་རིགས་དང་སྤྱི་ཚོགས་ཀྱི་རྗེས་སུ་ཞུགས་ཏེ་དགོན་སྡེ་སྐྱོང་དགོས་ཡ་དེ་ནི་ཧ་ཅང་གནད་དོན་གལ་ཆེན་པོ་ཅིག་ཆགས་ཡོད་པ་དེ་འདྲ་ཅིག་མཐོང་ཡོང་གི་འདུག་དེ་འདྲ་ཡིན་དུས་ད་ད་ལྟ་ཁོང་ནས་ཁོང་གིས་གསུངས་པ་ནང་བཞིན་དུ་ལུང་པ་མང་པོ་ཅིག་ནས་གྲྭ་པ་ཉུང་རུ་འགྲོ་གི་ཡོད་རེད། གྲྭ་པ་ཉུང་རུ་འགྲོ་བའི་རྒྱུ་རྐྱེན་དེ་མི་དེ་ཚོས་ཀྱི་ད་དེང་སང་གི་མི་དེ་ཚོ་ཆོས་ལུགས་མེད་པ་ཆགས་ཚར་རེད་ཟེར་ལབ་གི་ཡོད་རེད། དེ་ཙམ་རྩ་བ་ཉིད་ནས་མ་རེད། གང་རེད་ཟེར་ན་དགོན་སྡེ་སྤྱི་ཚོགས་ཀྱི་ཁོར་ཡུག་དེ་ཧ་ཅང་རྗེས་ལུས་ཆགས་བསྡད་ནས་དེ་ནས་དུས་རབས་10་ཡར་སོང་ཙམ་མ་གཏོགས་ལས་ཀྱི་དེ་ནས་དུས་རབས་21པ་དང་རྩ་བ་ཉིད་ནས་ཐག་ཉེ་ཙམ་སོང་མེད་པ་གི་རྐྱེན་གྱིས་རེད། དེ་ཡིན་དུས་ད་གྲྭ་པ་ཟེར་ཡ་དེ་སྤྱི་ཚོགས་ཀྱི་ཁྲོད་ནས་ནི་མི་གི་བརྩི་མཐོང་མེད་པ། གྲྭ་པ་ཟེར་ཡ་དེ་ལུས་པོ་ལ་འཕྲོད་བསྟེན་མེད་ཡ། སློབ་སྦྱོང་མེད་མཁན། སྤྱི་ཚོགས་ཀྱི་ནང་ནས་མི་འབུར་དུ་ཐོན་པའམ་མི་ཤེད་ལ་འཕགས་པ་ཅིག་ཆགས་ཐུབ་མེད་པའི་རྐྱེན་གྱིས་དེ་གྲྭ་པ་བྱེད་མཁན་དེ་ཉུང་རུ་འགྲོ་གི་རེད། པོ་ཞུས་པ་ཡིན་ན་ང་ཚོ་ཆུང་ཆུང་སྐབས་སུ་གྲྭ་པ་བཟོ་འོང་དུས་ཁོ་ཕ་མ་དེ་ཚོས་ག་རེ་སློབ་གསོ་བཏང་གི་རེད་ཟེར་ན། ཨོ་ཁྱོད་གྲྭ་པ་བྱེད་གི་རེད། གྲྭ་པ་བྱས་བཞག་པ་ཡིན་ན་ཨོ་མི་གི་བརྩི་ས། དད་པ་བཞག་ས། ཕྱག་ཕུལ་ས། སོང་ན་རྟ་ཐོག་བསྡད་ན་སྟན་ཐོག་ཟོས་ན་སྡེར་ཁ་ཟེར་ཡ། འོ་ཡ་ཟ་མ་སྡེར་མ་གི་ནང་ལ་བསྒྲིགས་བསྡད་ན་མི་མང་པོ་གི་དད་གུས་བྱེད་ས་ཅིག་དང་ཁྱོད་ཀྱི་མི་གསོན་པོ་ཐམས་ཅད་ལ་སྐྱབས་ནུས་མཁན་ཤི་བོ་ཐམས་ཅད་ལ་འདྲེན་ནུས་མཁན་དེ་འདྲའི་ཡག་པོ་ཅིག་ཡོང་གི་རེད་ཟེར་བསྡད་དེ་བཞག་ཡོང་གི་རེད། ང་དེ་ཙམ་དུ་མ་ཟད་ལྷག་པར་དུ་ཡང་གྲྭ་པ་ཟེར་ཡ་དེ་དེ་ནས་སྐྱེ་དམན་འདི་ནི་མཐུན་རྐྱེན་ཕུན་སུམ་ཚོགས་པའམ་ཤེས་ཡོན་འཇོན་ཐང་ཅན་གྱི་མི་ཅིག་རེད། དེ་བྱེད་དགོས་ཀྱི་རེད་བསམ་བསྡད་ན་དེ་འདྲའི་བསམ་བློ་ཅིག་གཏོང་སྟེ་དགོན་པ་ནང་ལ་མངགས་ཡོང་ཡ་ཅིག་རེད་མ་གཏོགས་ལས། དེ་ནས་ཕ་མ་དེ་ཚོས་ཁོ་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་བསམ་སྟེ་མངགས་ཡོང་མཁན་དེ་ཉུང་ཉུང་མ་གཏོགས་ཡོད་མ་རེད། ཤེས་ཀྱི་མ་རེད་བ། ཁོ་རང་ཚོས་ཀྱི་རང་གི་བུ་ཕྲུག་དེ་ཚོ་འཇིག་རྟེན་སྤྱི་ཚོགས་ཀྱི་ཁྲོད་ནང་ནས་ཡག་པོ་ཅིག་ཡོང་དགོས་ཀྱི་ཡོད། དེ་ལ་ཤེས་ཡོན་དང་འཇོན་ཐང་ད་དེ་འཚོ་བ་ལོངས་སྤྱོད་དེ་ཚོ་ཚང་མ་དེ་བ་ཡ་མི་གཞན་ལས་ལྷག་པ་ཅིག་ཡོང་དགོས་ཀྱི་ཡོད། ད་སྔོན་ཆད་ཡིན་ན། དགོན་སྡེ་གི་སྤྱི་ཚོགས་དེ་སྤྱི་ཚོགས་གཞན་དག་ལས་ཅུང་ཟད་སྔོན་ཐོན་སོང་བ་གི་རྐྱེན་གྱིས་གྲྭ་པ་བྱེད་མཁན་མང་རུ་འགྲོ་བ་རྒྱུ་མཚན་དེ་རེད། དེ་ཡིན་དུས་ད་དེང་སང་དེ་ལས་ལོག་སྟེ་གྲྭ་པ་བྱེད་མི་ཐུབ་པའི་རྒྱུ་མཚན་དེ་གང་རེད་ཟེར་ན། དེང་སང་དགོན་སྡེ་མང་པོ་ཅིག་གི་དེ་ནས་ཁྲོད་ལ་དེ་ནས་སློབ་གསོ་མེད་པ། སློབ་སྦྱོང་མེད་པ། སློབ་སྦྱོང་མེད་པ་ཙམ་དུ་མ་ཟད་གྲྭ་པ་ཟེར་ཡ་དེ་སྤྱི་ཚོགས་ཀྱི་ཁུར་པོའམ་དེ་ནས་མང་ཚོགས་ཀྱི་ཁུར་པོ་རེད་འདུག་བསམ་དགོས་ཡ་གི་དེ་འདྲའི་ཀུན་སློང་ཅིག་མི་ཆགས་རང་ཆགས་སུ་འགྱུར་འགྲོ་ཡ་དང་། གོང་ནས་མི་མང་པོའང་རྒྱལ་ཁབ་ཀྱི་ཁྲིམས་ཀྱི་ནང་ནས་ཡང་དེ་བཤད་གི་ཡོད་རེད་ལ། དེ་བཤད་འདི་ལ་རྟོག་སྲིད་པ་ཟེར་དགོས་ཀྱི་ཡོད་ན་འདྲ་རེད། ལྟ་ལོག་པ་ཟེར་དགོས་ཀྱི་ཡོད་ན་རང་རེད། འོ་དེ་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཤེས་མཁན་མི་མང་པོ་ཅིག་གིས་ཡང་དེ་ལྟ་བུ་གནས་ལུགས་ཤིག་ངོས་འཛིན་བྱས་ཏེ་ཤེས་དང་ཤེས་བཞིན་པ་ཡིན་རེད། བྱས་དང་བྱེད་བཞིན་པ་ཡིན་དུས་མི་མང་པོ་ཅིག་གིས་དེ་ལ་ཕར་བརྟག་དཔྱད་ཞིབ་འཇུག་བྱེད་ཡོང་དུས་དེ་འདྲ་བོ་འདུག་བསམ་ཡ་ཅིག་ཆགས་ཚར་དུས་དེ་ནི་ད་གྲྭ་པ་བྱེད་འདོད་མེད་པ་ཆགས་འགྲོ་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ད་དངོས་པོ་བཤད་པ་ཡིན་ན་དགོན་པ་གཅིག་གི་ནང་ལ་མི་གཅིག་གྲྭ་པ་བྱས་བཞག་ཡོང་ན། བླ་མ་གཅིག་ལ་སྤུ་གུ་གཅིག་འོ་ཡ་ད་གྲྭ་པ་བྱས་ཡོང་དེ་ཚུར་ཕུད་དུ་ཚུར་ཕུད་དེ་གྲྭ་པ་བྱས་ཡོང་ན། ཕ་མ་དེ་ལ་དེ་ཡིན་ན་བླ་མ་དེ་ལ་རེ་བ་ཆེན་པོ་བཞག་བསྡད་ན་དེ་ལས་ལྷག་པ་གི་ཡིད་ཆེས་མེད་པ་གི་ཡིད་ཆེས་ཆེན་པོ་ཅིག་བཞག་སྟེ་སྤུ་གུ་དེ་རང་རང་ལ་སྐྱོང་གི་རེད། བུ་ཕྲུག་དེ་ལ་ཡང་དེ་ལས་ལྷག་པ་གི་མདུན་ལམ་ཅིག་རྩ་བ་ཉིད་ནས་མེད་པ་ཆགས་ཚར་རེད་བ། འོ་ཡ་ད། འདི་དེ་སྲིད་སྐྱིད་ཅིག་ཡོང་དགོས་རེད་བ། འདི་དང་སྲིད་མ་གཉིས་ཀ་ལ་བདེ་བའང་སྐྱིད་པ་ཅིག་ཡོང་དགོས་གི་རེད། དེ་ཡོང་མ་ཐུབ་པ་ལ་སྤྱི་ཚོགས་ཀྱི་ཁྲོད་ཀྱི་གད་སྙིགས་ལྟ་བུ་ཅིག་གྱུར་སོང་ན། ཕ་མ་དེ་ལ་ཡང་དེ་ལས་ལྷག་པ་གི་དེ་ནས་རེ་བ་སྟོང་པ་ཆགས་ཡ་ཡི་ཆགས་ཀྱི་ཡོད་རེད་ལ། བུ་རྒྱུད་དེ་ལ་ཡང་དེ་ལས་ལྷག་པ་གི་དེ་ནས་ད་མདུན་ལམ་མེད་པ་ཅིག་ཆགས་ཡ་མེད་པ་ལྟ་བུ་ཆགས་བསྡད་ཡོད། དེ་ཡིན་དུས་དེང་སང་གི་གྲྭ་པ་མང་པོ་ཅིག་གྲྭ་པ་ཚར་མི་ཐུབ་དེ་མར་འགྲོ་ཡ། གལ་སྲིད་གྲྭ་པ་ཅིག་ཚར་བསྡད་པ་ཡིན་པ་ཡིན་ན་ཡང་གཞིས་དགོན་མང་པོ་ཅིག་གི་གྲྭ་པ་དེ་ཚོ་དགུང་ལོ་ཡང་མཐོན་པོ་འདྲ་བོ་ཅིག་ཟིན་ན་ཚ་འདྲ་བོ་ཅིག་ཆགས་འོང་དུས་བདག་མེད་ལྟ་བུ་ཆགས་བསྡད་ན་རྩ་མེད་བདག་མེད་སུ་ཆགས་བསྡད་ན་སོ་སོ་རང་རང་གི་དཔོན་སྲིང་མོ་ཅིག་གི་ནང་ལ་འགྲོ་བསྡད་ན་འཚོ་བ་སྤྱོད་དགོས་པ་ཙམ་མ་གཏོགས་རང་སྟོབས་རང་སྤེལ་བྱེད་ཡ་དང་དགོན་སྡེ་སྤྱི་ཚོགས་ཀྱི་ཐད་ལ་ཞབས་ཞུ་སྒྲུབ་ཐུབ་མཁན་ཅིག་ཉུང་ཉུང་མ་གཏོགས་ངས་མཐོང་མ་སོང་། དེའི་སྟབས་ཀྱིས་མི་མང་པོ་ཅིག་གི་སེམས་ཁོང་ལ་ཨོ་ད་གྲྭ་པ་ཟེར་ཡ་དེ་དཀའ་མོ་རེད་འདུག་བ། ཨོ་གཅིག་ནས་ཨོ་ཡ་ད་ལོ་གཞོན་ཞིང་ལུས་སྟོབས་ཡོད་པའི་དུས་སུ་ལ་དགོན་པའི་ཀྱི་སྒོ་བཅད་བསྡད་ན་ཡང་ནམ་ཞིག་གི་དུས་སུ་རྒན་གོག་ཆགས་ནད་པ་ཆགས་ཚར་དུས་རྩ་མེད་བདག་མེད་འདི་འདྲ་ཅིག་ཆགས་ན་ཧ་ཅང་སྐྱོ་པོ་རེད་འདུག་བ་བསམ་ཡ་ཅིག་ཆགས་ཡོང་གི་རེད། དེ་ཆགས་སོང་པ་ཡིན་ན་ཨོ་ཡ་ད་སྤྱི་ཚོགས་ཁྲོད་ཀྱི་མི་མང་པོ་ཅིག་གི་གྲྭ་པ་བྱེད་འདོད་མེད་པ་ཆགས་འགྲོ་ཡ་གཅིག་དེ་རེད། གཉིས་ནས་ཡང་དེ་ནས་གྲྭ་པ་ཟེར་ཡ་དེ་ཡང་དེ་ནས་ད་མི་ཟེར་ཡ་དེ་ལ་དེ་ནས་ཡོན་ཏན་དཀོན་ཏན་དཀོན་མེད་ཀྱང་ཡོན་ཏན་གཅིག་ཀྱང་མེད་པ་དཀོན་སོང་བ་ནང་བཞིན། ད་དེང་སང་འཛམ་བུ་གླིང་གི་སྟེང་ལ་ཚོགས་པ་འདྲ་མི་འདྲ། སྒྲིག་འཛུགས་འདྲ་མི་འདྲ། སློབ་གླིང་འདྲ་མི་འདྲ། ཨ་ཡ་ད་མང་པོ་ཡོད་རེད། དེ་ཡིན་དུས་ང་ཚོ་དགོན་སྡེའི་སྤྱི་ཚོགས་དབང་གྲྭ་པ་གི་ཁོར་ཡུག་དབང་གྲྭ་པ་གི་དེ་ནས་ཚོགས་འདུ་དབང་གྲྭ་པ་གི་དེ་ནས་འདུ་ཚོགས་དབང་གྲྭ་པ་གི་དེ་ནས་སློབ་གླིང་དེ་ལ་ཡང་ཞེད་སྣང་མ་འདྲ་བ་ཅིག་འོ་ཡ། དེ་ལ་ཡང་སྤྱི་ཚོགས་དང་མཐུན་པ་གི་སྒོ་ནས་དེ་ནས་དཔལ་འབྱོར་ཐོན་ཁུངས་ཡང་མང་ཚོགས་ཀྱིས་ཡར་ཕུལ་ཡོང་པ་དེ་ཙམ་ལ་བརྟེན་དུ་མི་དགོས་པ་སོ་སོ་རང་རང་གི་ཚོང་ལས་དཔལ་འབྱོར་དང་དེ་བཞིན་དུ་ལ་བཟོ་རིག་སྣ་ཚོགས་ལ་སོགས་པ་འོ་ཡ་དེ་བཞིན་དུ་ལ་དེ་ནས་གང་ལ་གང་འཚམ་གྱི་སྟེང་ནས་དགོན་པ་ཟེར་ཡ་དེ་ནང་ལ་ད་དགོན་པ་མང་བ་གྲྭ་པ་མང་བ་ལ་སྟོང་ཕྲག་ཁ་ཤས་ཡོད་རེད། འབྲིང་པོ་དེ་ཚོ་ལ་500 600ཡོད་རེད། ཉུང་ཉུང་དེ་ཚོ་ལ་ཡང་100ཧ་ཟིན་མ་ཟིན་ཡོད་རེད། དེ་ཚོ་ཐམས་ཅད་དེ་སྐྱེས་པ་ཕོ་རྐྱང་རྐྱང་། མི་ལོ་ཉུང་རྐྱང་རྐྱང་། ན་གཞོན་རྐྱང་རྐྱང་། རིག་གནས་ཅན་རྐྱང་རྐྱང་ཡིན་དུས་དེ་ཚོའི་སྐད་ཀྱང་དེ་ལ་རང་རང་སོ་སོ་ལ་ཁོར་ཡུག་ཡག་པོ་ཅིག་བསྐྲུན་ཏེ་གྲྭ་པ་དེ་ཚོ་སྐྱིད་སྡུག་ལུགས་གཉིས་ཅི་སོང་ན་ཡང་འོ་ཡ་དགེ་འདུན་གྱི་སྡེ་རང་གིས་རང་ཁ་རང་གསོ་བྱེད་ཐུབ་པ་ཅིག་དང་དགོན་པའི་བདག་པོ་བྱེད་ཐུབ་པ་ཅིག་བྱེད། གྲྭ་པ་དེ་ཚོ་ལ་དེ་ནས་ལོ་གཞོན་ཞིང་སོ་སོ་རང་རང་མདུན་ལམ་ཡོད་པའི་དུས་སུ་ཡིན་ན་ཡང་རང་རང་སོ་སོ་སྔ་མ་བག་ཆགས་དང་ལྡན་པ་གི་དེ་ནས་སློབ་གསོ་ཡག་པོ་བྱེད། ལུས་པོ་འཕྲོད་བསྟེན་བྱེད། དགོན་པ་གི་སྤྱི་ཚོགས་དེ་ཚོའི་གི་ནང་ལ་ད་ནི་དེང་སང་གྲྭ་པ་དེ་ཚོ་ད་དངོས་པོ་བཤད་རྒྱུ་ན་འོ་ཡ་ད་ཅིག་གྲྭ་པ་ཡ་ལོ་30་ཟིན་མ་ཟིན་དང་30་ཡར་ནང་ཐོན་མ་ཐོན་རེད་འདུག་ཁྲག་ཤེད་མཐོ་དུ་ཡོད་པ། ཁྲག་གི་ཞག་རྩི་མཐོ་དུ་ཡོད་པ། ཁྲག་ནང་གི་ཀ་ར་མཐོ་དུ་ཡོད་པ་ལ་སོགས་པ་མཐོ་བ་བསམ་གཏན་ཆགས་དུ་ཡོད་རེད། དེ་ཙམ་དུ་མ་ཟད་དེ་ནས་གྲྭ་པ་དེ་ཚོ་ཉལ་རྒྱུ་ལ་དགའ་པོ། ཡིན་རྒྱུ་ལ་དགའ་པོ། དེ་ནས་ད་སྡེ་གྲོང་པ་ཡུལ་ལུང་པ་ནང་གི་རོ་ཇོ་དེ་ཚོ་ལ་དགའ་པོ་བྱེད་ཡ་ཙམ་མ་གཏོགས་ལས་གི་གྲྭ་པ་དེ་ཚོ་མི་སྐྱ་ལས་ལྷག་པ་བསམ་བློ་དང་མི་སྐྱ་ལས་ཕར་ཟུར་དུ་ཐོན་པ་གི་གོ་རྟོགས་དེ་ཚོ་ཡང་ཉུང་ཉུང་ཙམ་མ་གཏོགས་ལས་གི་དེ་ཙམ་མེད་པ། དེ་ཙམ་དུ་མ་ཟད་ལས་གི་ཁྱིམ་ཚང་སོ་སོའི་གི་ཀྱང་དེ་གྲྭ་པ་དེ་ད་ཁྱིམ་ཚང་གི་ཁུར་པོ་ལྟ་བུ་ཅིག་ཆགས་འདུག་བསམ་ཡ། ད་ཆུང་ནས་ཆེ་ཆེ་ནས་མ་རྒས་ཀྱི་བར་དུ་ལ་ཁྱིམ་ཚང་དེ་གི་ཡོད་ཚད་དེ་གྲྭ་པ་དེ་བརྟེན་ནས་གཏོང་འདུག་དགོས་པ་མ་གཏོགས་གྲྭ་པ་དེ་ནམ་ཡང་རང་ཁ་རང་གསོ་བྱེད་ཐུབ་ཀྱི་མེད་པ། དགོན་སྡེ་གི་ཁོར་ཡུག་དེ་དང་གྲྭ་པ་གི་ཁོར་ཡུག་དེ་ཅིག་ཁ་ཁ་འདྲ་བོ་ཅིག་ཆགས་ཡ་མ་གཏོགས་ཚུར་ངོ་བོ་དབྱེར་མེད་ཡང་གཅིག་ལ་གཅིག་བརྟེན་ལྟ་བུ་ཅིག་ཆགས་ཐུབ་མེད་པའི་གནས་ཚུལ་མང་པོ་ཅིག་ཆགས་འདུག་དེའི་རྐྱེན་གྱིས་ད་གྲྭ་པ་བྱེད་ཕོད་གི་མ་རེད། གྲྭ་པ་བྱས་བཞག་ན་མི་དེ་ཚོ་གི་སོ་སོ་རང་རང་གི་སྤུ་གུ་དེ་མ་འོངས་པ་ལ་ཅིག་མི་གི་རིགས་དུས་གོང་མས་གྲྭ་གྲོང་རེད་ཟེར་བ་གྲྭ་འཁྱམ་རེད་ཟེར་ཡ་ལྟ་བུ། གྲྭ་པ་ཚོས་མི་བྱེད་ལས་མི་འདུག་ཟེར་ཡ་ལྟ་བུ་ཅིག་ཁ་གཏོང་ས་འདྲ་བོ་ཅིག་ཆགས་འདུག་བསམ་ཡ། གལ་སྲིད་གྲྭ་པ་དེ་ཚོ་གྲྭ་པ་རེད་མ་ཐུབ་དེ་ཚུར་ཐོན་ཡོང་པ་ཡིན་ན་ཡང་ད་དྲང་པོ་བཤད་བྱས་ན་ཡང་གྲྭ་པ་དེ་ཚོ་མར་དགོན་པ་ནང་ནས་སྡོད་མ་ཐུབ་དེ་མར་ཐོན་ཡོང་དུས་སློབ་སྦྱོང་གོ་མེད་མཁན། ལས་ཀ་གོ་ལས་མ་ཐུབ་མཁན། ཚོང་ལས་དཔལ་འབྱོར་གོ་བྱེད་མི་ཤེས་མཁན། མི་གི་ནང་ལ་སྤྱི་ཚོགས་ཀྱི་ནང་ལ་ཕར་འགྲོ་ཡ་ལ་ཅིག་དཀའ་ལས་ཁག་པོ་འདྲ་ཆགས་བསྡད་ཡོད་པ། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཡོད་རེད། དེའི་རྐྱེན་གྱིས་གི་གྲྭ་པ་ཉུང་རུ་འགྲོ་བ་གི་རྒྱུ་རྐྱེན་གཙོ་ཆེ་ས་དེ་དེ་ཐུག་བསྡད་ཡོད་རེད། གལ་སྲིད་ད་གྲྭ་པ་དེ་ཡང་མང་པོ་ཅིག་ཆགས་ཐུབ་དགོས་པ་ཡིན་ན། 100%ནས་10000་གི་བར་དུ་ཐབས་ལམ་ཡོད་རེད། ཐབས་ལམ་ག་ཡོད་རེད་ཟེར་ན། དགོན་སྡེ་གི་སྤྱི་ཚོགས་ཁོར་ཡུག་དེ་ལ་དཔལ་འབྱོར་རང་ཁ་རང་གསོ་བྱེད་ཐུབ་པ། གྲྭ་པ་ཟེར་དུས་དགོན་པའི་གི་ནང་ལ་ཚུར་སླེབས་ཚར་མ་ཐག་ཏུ་ལ་དེ་ནས་ཕ་མ་དེ་གའི་བུ་ཕྲུག་དེ་དགོན་པར་བཅོལ་བཞག་ལ། བུ་ཕྲུག་དེ་གས་ཀྱང་དགོན་པ་དེ་གི་ནང་ལ་ འོ་ཡ། རང་རྒྱབ་ཟེར་བ་རང་གི་ཕུག་དེ། དེ་ནས་སོ་སོ་རང་རང་གི་བུ་རང་ཉིད་རང་གི་ད་ཤན་ཤུགས་ཤུགས་དུ་ཕུག་བྱེད་པ་ལྟ་བུ་བྱས་བསྡད་ན། སློབ་གསོ་དང་སློབ་སྦྱོང་ནུས་པ་གང་ལ་གང་འཚམ་བཏོན་བསྡད་ན། མ་འོངས་པ་ལ་དེ་མི་བོད་ཀྱི་སྤྱི་ཚོགས་ཀྱི་ནང་ནས་ཁོ་ལ་ཡང་ཤེས་འཇོན་གཉིས་ལྡན་གྱི་མི་ཅིག་ཏུ་གཅེས་སྐྱོང་བྱེད་ཡ་དེ་དགོན་པ་དེ་གི་དབུ་ཁྲིད་རྣམ་པའམ་དགོན་པ་དེ་གི་བདག་པོ་དེ་རྣམ་པ་གི་ཕྲག་ལ་བབས་པའི་འོས་འགན་རེད། དེ་ཡང་ཕྲག་ལ་བབས་པའི་འོས་འགན་ཡིན་དུས། འོ་ཡ། ད་མི་ཟེར་ཡ་དེ་ཁ་ཤས་དབང་པོ་རྣམ་རིག་བཀྲ་བ་སྔ་མོ་བག་ཆགས་བཟང་པོ་ཅིག་དེ་ཚོ་ལ་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་བྱེད་ནས་ཚུལ་བཞིན་དུ་བྱས་བསྡད་ན་བསྟན་པ་འཛིན་མཁན་གྱི་སྐྱེས་བུ་དམ་པ་གཅེས་སྐྱོང་བྱེད། གལ་སྲིད་དེ་དང་བླུན་པོ་རྣོ་པོ་མིན་པ་ཡིན་ན་ཡང་དེ་ནས་ང་གཞུང་གི་དོན་དེ་ཚོ་ལ་འགྲེལ་བ་རྒྱག་བསྡད་ན། ད་ལམ་རིམ་བློ་སྦྱོང་ལྟ་བུ་གི་ཉམས་སུ་ལེན་ཤེས་ཡ་དང་། གཞན་ལ་ཡང་གང་ལ་གང་འཚམ་ཤེས་ཤེས་རང་གི་ཉམས་སུ་ལེན་ཤེས་མཁན་གྱི་དེ་འདྲའི་གི་མི་གཅེས་སྐྱོང་བྱེད། དེ་ཙམ་དུ་མ་ཟད་ཡང་ཀྱི་དགོན་པ་དེ་གི་འདོན་ཆོས་སྤྱོད་འབུལ་འཕྲོ་བསྡུ་གསུམ། ད་ག་ཐུག་བློ་སྦྱོང་གསུམ་ལ་སོགས་པ་མང་པོ་ཅིག་དེ་ཚོ་བསླབ་རྒྱུ་ཡོད་མཁན་གྱི་མི་དེ་ཚོ་ལ་ཡང་དེ་ཚོ་སློབ་གསོ་བྱེད། དེ་ཚོ་གང་ཡང་མ་ལབ་མཁན་གྱི་ཡོད་རེད། དེ་ཚོ་ལ་ཡང་སོ་སོ་རང་རང་གི་ཁ་ཤས་ཀྱི་བཟོ་ཚེམ་དྲུབ། ཨ་ཡ། ད་དེ་ནས་ང་ཡ་སྨན་རྩིས་རིག་ལ་སོགས་པ་ལ་སྦྱོང་བསྡད་ན་ལས་ཀ་ལས་ཐུབ་མཁན་དེ་ཚོ་ལ་ལས་ཀ་དེ་འདྲའི་ལས་གཅིག་བསྡད་ན། མདོར་ན། ཨ་ཡ། ད་ཁ་ལག་ཡག་པོ་བཟོ་ཤེས་མཁན་བྱས་ན་ཁ་ལག་བཟོ་གཅིག་བསྡད་ན། དགོན་པའི་དབུ་ཁྲིད་རྣམ་པས་ཀྱི་མི་གཅིག་དགོན་པ་ནང་ལ་བྱུང་ནས་བྱུང་མ་ཐག་ནས་དེ་ང་ཚོའི་གི་མི་ཡིན་བསམ་པ་གི་འདུ་ཤེས་བྱས་ཏེ། ང་ཚོའི་འདི་ཡི་གི་སྐྱིད་སྡུག་ལེགས་ཉེས་ཐམས་ཅད་ང་ཚོས་གི་ལྟ་དགོས་བསམ་པ་གི་བསམ་བློ་ཀུན་སློང་ཡོད་པ་བྱས་བསྡད་ན་མི་དེ་བདག་པོ་བྱེད། དཔེར་ན་ཆ་བཞག་ན་དེ་རིང་དགོན་པ་གཅིག་གི་ནང་གྲྭ་བ་གཅིག་གསར་དུ་ཞུགས་ཡོང་པ་ཡིན་ན། གྲྭ་བ་དེ་གི་ང་ཡ་ལུས་པོ་གི་འགྲོས་དང་བསྟུན་པ། རྣམ་དཔྱོད་ཀྱི་འགྲོས་དང་བསྟུན་པ། ལག་རྩལ་གྱི་འགྲོས་དང་བསྟུན་པའི་དེ་ལ་སློབ་གསོ་རིག་གནས། ཨ་ཡ། མི་འཇོན་ཐང་ཅན་ཞིག་ཏུ་གཅེས་སྐྱོང་བྱེད་པོ་གི་ལམ་ཁ་དེ་དགོན་པ་གི་ངེས་པར་དུ་བཙལ་བསྡད་ན། དུས་ཚོད་དམ་འཛིན་བྱས་བསྡད་ན། ཉི་མ་གཅིག་འཕྲི་ཉུང་མི་ཡེད། ལེ་ལོ་མི་ཡེད། དེ་འདྲའི་མི་ཡེད་པ་བྱས་བསྡད་ན་མ་འོངས་པ་ལ་མི་ཤེས་འཇོན་ཅན་ཅིག་ཏུ་ལ་དེ་ནས་དེ་བསྐྲུན་ཐུབ་པ་བྱེད་དགོས་རེད། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། འོ་ད་མི་དེ་ཚོ་གི་དེང་སང་རྒྱལ་ཁབ་ཀྱི་སློབ་གྲྭ་ལ་མངགས་དགོས་ན་དཀའ་ལས་ག་ཚོད་འདུག་སློབ་ཡོན་སྤྲད་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་ལས་ཀྱི་གྲོང་ཁྱེར་མང་པོ་འགྲིམ་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་ལས་ཀྱི་རྒྱུགས་པའི་ཨང་རིམ་དེ་ཚོ་མཐོན་པོ་མེད་ན་སློབ་གྲྭ་ལ་ཚུད་མི་ཚུད་བྱེད་ཐུབ་པ། སྤུ་གུ་ཆུང་ཆུང་ནས་སློབ་གྲྭ་ལ་མི་ཚུད་པའི་སྡུག་བསྔལ་མང་པོ་ཡོད་རེད། དེ་ཚོ་ཚང་མ་བྱེད་དུ་མི་དགོས་པ། འོ་ད་དགོན་པ་ནང་ལ་བཞག་བཞག་ན་མི་ཡག་པོ་ཅིག་ཆགས་ཡོང་གི་འདུག་ད་གལ་སྲིད་ཁོ་ལས་ཀྱི་དབང་གིས་གྲྭ་པ་བྱེད་མ་ཐུབ་ཚུལ་ཐོན་ཡོང་པ་ཡིན་ན་ཡང་། ཡང་ན་ཁོ་ལག་རྩལ་པ་ཞིག་རེད་འདུག་ཡང་ན་ཁོ་མ་གཞི་ཅིག་ད་བོད་ནང་ལྟ་བུ་ཡིན་ན་ཡང་རྒྱ་ཡིག་བོད་ཡིག་དེ་ཚོ་ལ་ཐོགས་པ་མེད་པ། ངོ་ཡ། ཕྱི་རྒྱལ་དེ་ཚོ་ཡིན་ན་ཡང་དེ་ནི་བོད་ཡིག་དང་དབྱིན་ཡིག་དེ་ཚོ་ལ་ཐོགས་པ་མེད་པ། དེ་བཞིན་དུ་རྩིས་དྲུག་དང་ལག་རྩལ་གང་ལ་གང་གི་ཚུལ་ནས་མི་གཞན་དང་མ་འདྲ་བ། ལུས་པོ་འཕྲོད་བསྟེན་ཤེས་མཁན། གཙང་སྦྲ་བྱེད་མཁན། ཁ་ལག་ལས་ཤེས་མཁན། གོས་ལོག་གོན་ཤེས་མཁན། མི་སློབ་གསོ་ཅན་གྱི་མི་རྣམ་དཔྱོད་ཅན་ཞིག་གཅེས་སྐྱོང་བྱེད་ཡོང་གི་འདུག་བསམ་པ་ཅིག་དེ་འདྲའི་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན་གྲྭ་བ་100%ཇེ་མང་འགྲོ་གི་རེད། མི་དེ་ཚོ་གྲྭ་བ་བྱེད་འདོད་ཡོད་ཀྱི་རེད། འོ་ད་ཅིག་སྤུ་གུ་འདི་དགོན་པ་ནང་མ་བཞག་བཞག་ན་ལས་སླ་བོ་རེད་བཞག་ཅིག་ངས་བཟོ་དགོས་རེད། འོ། ཁོང་ལ་ཅིག་ཤེས་ཡོན་སློབ་གསོ་ཆགས་བསྡད་ན་མ་འོངས་པ་ལ་གྲྭ་བ་ཅིག་རེད་སོང་ན་དེ་འདི་དང་འདི་ཅིག་འདི་དེ་སྲིད་ཅིག་ཡོང་གི་རེད། དེ་མ་སོང་ན་ཡང་འོ་མ་འོངས་པ་མི་ཡི་གི་སྤྱི་ཚོགས་ནང་ཐོན་ཏེ་མི་གཞན་དང་མ་འདྲ་བ་ཅིག་ཡོང་ཐུབ་ཀྱི་འདུག་བསམ་པ་གི་བསམ་བློ་བཟང་པོ་དེ་འདྲའི་ཅིག་དང་དེ་འདྲའི་གི་སློབ་གསོ་དང་དེ་འདྲའི་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན་100%མི་མང་པོ་སློབ་དེ་ནས་གྲྭ་བ་བྱེད་ཡོང་གི་རེད། དེ་མིན་བསྡད་ན་ད་ཅིག་གྲྭ་བ་རེད་ཟེར་ཏེ་དགོན་པ་ནང་ལ་ཕ་ང་འམ་དུ་ཅིག་དགོན་པ་དེ་ཚོས་གི་ནང་ཞིག་ཅོ་ཁ་མི་ཉན་འདུག་ཟེར་ཡ་འདྲ་བོ་དབྱུག་པ་ཏིག་ཤེས་ཙམ་མ་གཏོགས་ལས་ཀྱི་ཆུ་སྐྱིད་སྡུག་ལོང་ཉེས་གང་ཡང་ལྟ་གི་མེད་ལ། དེ་ནས་དེབ་སྐྱོར་བྱེད་དུ་ཡོད་དུ་ཅིག་ཡོད་གི་ལ་ཚོང་མེད་གི་ལ་ཅིག་འབུབ་སྡོད་བྱས་ཏེ་བཏང་བཏང་སྟེ་ནད་གཞི་རྒས་ཏེ་ན་ཚ་ཆགས་འམ་དུ་ད་གྲྭ་བ་མང་པོ་ཅིག་ནད་པ་ཆགས་ཏེ་མ་རྒྱ་ནག་གི་སྨན་ཁང་དེ་ཚོ་ནང་འགྲོ་དུས་ངའི་མཐོང་ས་ནས་གྲྭ་བ་མང་པོ་ཅིག་ནད་གཡོག་རྩ་བ་ཉིད་ནས་ཁྲིད་ཡ་མི་འདུག་རྒན་ལགས་ལན་དེ་ཚོ་ཅིག་སོ་སོ་རང་རང་ལ་བརྟེན་ཏེ་སྨན་ཁང་དེ་ཚོ་གི་ཞེད་སྣང་བྱེད་དུ་དགོས། ཨ་གྲྭ་བ་འདི་ལ་བདག་པོ་ཅིག་མི་འདུག་ཟེར་དགོས་ཡ་དེ་འདྲའི་གྲྭ་བ་མང་པོ་མཐོང་ཡོང་གི་འདུག་བ། དེ་ནས་དེ་ཙམ་དུ་མ་ཟད་གྲྭ་བ་དེ་ཚོ་རྒན་གོག་ཕར་ཆགས་ཚར་དུས་དེ་ད་100%གོང་ནས་ཞུས་པ་ནང་བཞིན་དུ་སོ་སོའི་ཅིག་དཔོན་ཉེ་འབྲེལ་འདྲ་བོ་ཅིག་ཚ་བོ་ཚ་མོ་འདྲ་བོ་ཅིག་བཙལ་བསྡད་ན་དེ་ཚོའི་གི་མཐའ་ཁུག་ཐུབ་བ་ནི་ཅིག་ད་སྤྲུལ་ནི་ཆེན་པོ་མ་རག་བུ་ནི་སྙིང་མོ་མོ་གོ་བྱེད་པ་ལྟ་བུ་བྱས་བསྡད་ན་ངོ་སྲུང་དཀར་ནག་ལ་བལྟས་ཏེ་རྒན་དགོས་ཡ་ཅིག་ཆགས་འོང་དུས་སུ་གཅིག་གི་གྲྭ་བ་བྱེད་འདོད་ཡོད་མ་རེད། དེ་ཙམ་དུ་མ་ཟད་དགོན་སྡེ་སྤྱི་ཚོགས་ཀྱི་ཁོར་ཡུག་གི་ནང་ལ་ཡང་དེ་ནི་ད། ཅིག་ལུས་པོ་འཕྲོད་བསྟེན་དེ་ཚོ་ཡག་པོ་མེད་པ་ཡིན་ན་ཡང་དེ་གྲྭ་བ་དེ་ཚོ་ཚེ་ཐུང་རུ་འགྲོ་བ། ད་གྲྭ་བ་ཟེར་དུས་ཅིག་དམག་འདྲ་བོ་ཅིག་མ་སོང་ན་ཡང་ཅིག་དམག་གི་སྒྲིག་ལམ་འདྲ་བོ་ཅིག་མེད་པ་ཡིན་ན་ཡང་དམངས་ཀྱི་སྒྲིག་ལམ་འདྲ་བོ་ཅིག་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་དུ་བྱས་ཏེ་ནམ་རྒྱུན་དགོན་པའི་གི་འཕྲོད་བསྟེན་གྱི་སྟེང་ལ་སློབ་གསོ་ཡག་པོ་བྱེད། དེ་བཞིན་དུ་ལ་གྲྭ་བ་དེ་ཚོས་གི་ཅིག་ཤ་འཁོན་ཚིག་ཅིག་ཞིམ་པོ་ཡིན་ན་ཡང་དེ་ལ་ཡང་དགོན་པའི་གི་ཡང་རྒྱབ་སྐྱོར་བྱས་ཏེ་ནི་གང་ཡག་ཡག་གང་ལེགས་ལེགས་བྱེད། རྐྱེན་དཔལ་འབྱོར་གང་གི་སྟེང་ནས་ཡིན་ན་ཡང་ལྷག་བསམ་རྣམ་པར་དག་པོ་སྒོ་ནས་དགོན་པ་འཛུགས་སྐྲུན་བྱས་ཏེ་ནི་དགོན་གྱི་སྦུག་གི་དཔལ་འབྱོར་དེ་ང་ཚོ་བོད་ཁ་དཔེ་ལ་ཅིག་ད་ཅིག་མར་གྱི་ཟངས་ཁ་ནང་ཐིམ་ཟེར་རྒྱུ་བ་དེ་ནང་བཞིན་དུ་དགོན་པ་ལ་བཞག་བཞག་རྒྱུ་དང་དགོན་པ་ལ་ཕུལ་བཞག་རྒྱུ་དེ་དགོན་པ་ཁོར་ཡུག་བསྐྲུན་རྒྱུ་དང་དགོན་པ་ཁོར་ཡུག་གི་དགེ་འདུན་གྱི་སྡེ་དེ་ལ་ལོངས་སྤྱོད་ཐུབ་ཡ་ཅིག་དང་དགེ་འདུན་གྱི་སྡེ་དེ་ཚོ་ལ་ཡང་ནུས་པ་གང་ཡོད་པ་དེ་རང་གི་དགོན་པ་དེ་རང་གི་ཁྱིམ་ལྟ་བུ་བཞག་སྟེ་དེ་བྱས་བཞག་པ་ཡིན་ན་མ་འོངས་པ་སོ་སོ་རང་རང་ཡང་སྤོབས་པ་ཆེ་ཆོག་ཡ་བྱུང་རེད་བ། འོ་ད་ང་ན་ན་ཡང་དགོན་སྡེ་གྲྭ་ཚང་རིན་པོ་ཆེ་ཡོད། ཤི་ན་ཡང་དགོན་སྡེ་གྲྭ་ཚང་རིན་པོ་ཆེ་ཡོད། ཡོད་ཟེར་ཡ་ལྟ་བུ་ཅིག་འོ་དེ་ཙམ་དུ་མ་ཟད་འོ་ཁོ་ད་ལུས་པོ་ཡག་པོ་ཡོད་ཀྱི་རེད། ད་དགོན་པ་ནང་ནས་བྱོན་ཡོང་མཁན་རེད་བ་ཟེར། འོ་ཡ། ད་དེ་ནང་པ་སངས་རྒྱས་པ་མདོ་རྒྱུད་ཀྱི་ནང་ནས་ཡང་དེ་ནས་དང་པོ་རྒྱལ་པོ་ཆོས་དྲུག་ལ་སོགས་པ་བྱས་ཡོང་དུས་ཡང་དེ་ནས་དང་པོ་ནས་ཀྱང་གནས་ཁང་ཟུར་དུ་ཟེར་བ་ལུས་པོ་ཟུར་དུ་ཟེར་བ་ཟུར་དུ་སྐོར་གསུངས་ཡོད་རེད་བ། འོ་དེ་ནང་བཞིན་དུ་དེ་ནས་ད་ཕྱག་འཚལ་བ་སྐོར་ར་འགྲོ་ཡ་ལ་སོགས་པ་ད་ཀྱི་དགོན་པའི་གི་ཁོར་ཡུག་དེ་ཚོ་ལ་ཧ་ཅང་སྤུས་དག་པོ་གཙང་སྦྲ་ཡོད། དེ་ཚོ་ཡིན་ན་ཡང་ཅིག་ཉི་མ་རྟག་པར་ལ་སློབ་གསོ་མཁན་མང་པོ་ཅིག་ཡོད་པ་བྱས་ཏེ་དེ་ཚོ་གི་སློབ་གསོ་བྱེད། ཅིག་རྔ་གདོང་རོལ་མོ་ཅིག་ཁོ་ན་ཙམ་མ་ཡིན་པ། དེ་ནས་ཅིག་ད་ཅིག་ཡི་གེ་ཅིག་ཨང་གྲོང་ཆོག་ཁོ་ན་ཙམ་མ་ཡིན་པ་ལ་སློབ་གསོ་གནད་ལ་ཐོན་པ་བྱེད། སློབ་གསོ་བྱེད་ཡ་དེ་ལ་ཆོས་ཁོ་ན་མ་ཡིན་ན་ཆོས་འཇིག་རྟེན་གཉིས་ཀྱི་སློབ་གསོ་ཡག་པོ་བྱས་བསྡད་ན་གྲྭ་པ་དེ་ཚོ་མི་ཡི་གི་གཤིས་ཀ་ཡག་པོ་ཡོད་པ། ཀུན་སྤྱོད་ཡག་པོ་ཡོད་པ། རྣམ་དཔྱོད་ཡག་པོ་ཡོད་པ། ཤེས་ཡོན་ཡག་པོ་ཡོད་པ། གཟུགས་པོ་ཡག་པོ་ཡོད་པ། དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་རྒྱུ་དེ་ང་ཚོ་ཚང་མ་གི་ཕྲག་ལ་བབས་པའི་འོས་འགན་རེད། དེ་མ་ཡིན་པ་སྔ་མ་ནང་བཞིན་བྱས་ཏེ་ཆགས་ཏེ་དགོས་ན་རྩ་བ་ཉིད་ནས་ཡོང་གི་མ་རེད། མི་དེ་ཚོས་གི་བཏང་དུས་ད་འདི་དེ་ག་གེ་ཤེས་གི་མ་རེད། ཁོ་གྲྭ་པ་རེད་བ་བསམ་ཡ་ཅིག་དང་འདི་ག་གེ་འཇོན་གི་མ་རེད། ཁོ་གྲྭ་པ་རེད་བ་བསམ་ཡ་ཅིག་ཆགས་སོང་ན་ང་ཚོ་ནམ་ཡང་གྲྭ་པ་བྱེད་མཁན་ཡོད་མ་རེད། བརྒྱ་ཆ་100་དགོན་པ་དེ་ཚོ་གྲྭ་མི་དགོན་སྟོང་དུ་ཆགས་ཡ་ལ་དེ་ནས་ཐེ་ཚོམ་ཡོད་མ་རེད། དེ་མ་ཡིན་པ་དགོན་སྡེ་གི་སྤྱི་ཚོགས་ཟེར་ཡ་དང་ལབ་ཚར་དུས་ད་འདི་ལ་ཁོ་གྲྭ་པ་ཅིག་རེད་ཡོད་མ་རེད། དེ་ཁོ་དགོན་པ་ནང་དུ་ཐོན་རེད། འདི་འདྲ་གི་མ་རེད་ད། མི་འདི་གི་ཅིག་ཤེས་གི་རེད་ད། མི་འདི་གི་ཅིག་འཇོན་གི་རེད་ད། མི་འདི་ལ་བརྒྱ་ཆ་100་ཁོ་ལ་ལག་གཙང་བ་ཡོན་ཏན་སྣེ་གཅིག་མེད་པ་དཔེ་སྲིད་གི་མ་རེད་བསམ་ཡ་ཅིག་བྱེད་ཐུབ་པ་ཡིན་ན་བརྒྱ་ཆ་100་གྲྭ་པ་ཇེ་མང་འགྲོ་ཡ་ལ་དཀའ་ཚེགས་རྩ་བ་ཉིད་ནས་ཡོད་མ་རེད། མི་ཟེར་ཡ་དེ་ལ་ཆོས་ཡང་དག་པ་ཅིག་དང་དེ་ནས་ད་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཡང་དག་པར་ལྟ་བ་དེ་ཚོ་གང་ཡང་རུང་བ་རྒྱུད་ལ་ཡོད་མཁན་མི་དེ་ཉུང་ཉུང་ཙམ་མ་གཏོགས་ཡོད་མ་རེད། ཚང་མ་དེ་གི་ཚེ་འདི་ལ་བདེ་ཐབས་དགའ་ཐབས་སྐྱིད་ཐབས་བསམ་བློ་བཏང་དུ་ཡོད་རེད། རང་ཕར་བཞག་རོགས་ཚུར་བཞག་མཁན། དེ་བཞིན་དུ་ལ་ཕ་མ་དེ་ཚོས་བུ་ཕྲུག་དེ་ཚོ་ལ་ཡང་དེ་འདྲའི་གི་བསམ་བློ་ཅིག་གཏོང་གི་ཡོད་རེད། དེ་གཏོང་དུས་ད་ནས་བཟུང་སྟེ་དེ་འདྲའི་ཞིག་ནང་ཁུལ་དགོན་པ་རྣམ་པའི་གི་བཟོ་གྲྭ་གསར་སྐྲུན་བྱེད་ཡ་རེད། དེ་བཞིན་དུ་ལ་སོ་སོ་རང་རང་ཡུལ་ལུང་པ་ནང་ལ་ཡོད་མཁན་གྱི་ཐོན་ཁུངས་དེ་ཚོ་ལ་དེ་ནས་གོང་འཕེལ་གཏོང་ཡ་རེད། འོ་དེ་བཞིན་དུ་ལ་དགོན་པ་ཁོར་ཡུག་དེ་ཚོ་ས་གཙང་ནང་གཙང་བྱས་བསྡད་ན། འོ་དགོན་པ་ནང་སླེབས་བཞག་དུས་སྨན་དྲི་སྤོས་དྲི་ཕར། དགོན་པ་ནང་ཕེབས་བཞག་དུས་སྤུས་དག་པོ་བྱས་བསྡད་ན་དངོས་གནས་དྲང་ནས་དགོན་པ་གི་ལྟར་གྱི་སྒོ་ཆེན་ནས་ཡར་འབུད་དུས་ཧང་སྒོ་ཧང་ཕུད་མ་དགོས་ན་ཡང་ནང་དགོན་པ་ལྷ་ཁང་འདི་འོང་དུ་སོང་ནང་ཐོན་དུས་ཧང་མི་ཕུད་རང་ཕུད་ཆགས་འགྲོ་ཡ། འོ་ད་དེ་འདྲ་འདུག་ཨ། ཕྱི་རྒྱལ་གྱི་དགོན་པ་དེ་ཚོ་ལ་སྤུས་དག་པོ་ག་ཚོད་འདུག་ང་ཚོ་གི་དེ་འདྲ་ཅིག་བཟོ་བསྡད་ན་ཁོར་ཡུག་གཙང་པོ་ཡོད་པ། མི་དེ་ཚོ་གི་ཁོར་ཡུག་དེ་ཚོ་ནང་དགོན་པ་ཁོར་ཡུག་ནང་སླེབས་ཚར་ལ་ཉེ་ཕུད་ནས་ཀྲོང་ཀྲོང་སིང་ངེ་བ་སེམས་པ་དྭངས་ཤར་རེ་ཡོང་དགོས་པ་ཅིག་བྱས་བཞག་པ་ཡིན་ན། ཨོ་འདི་འདྲའི་ཁོར་ཡུག་སྐྱིད་པོ་ཅིག་འདུག་འདི་འདྲའི་ལོངས་སྤྱོད་ཡག་པོ་འདུག་ནམ་ཞིག་ངའི་སྤུ་གུ་དེ་འདི་ནང་ལ་ཅིག་བཞག་བསྡད་ན་འདི་འདྲའི་གི་ལོངས་སྤྱོད་ཡག་པོ་དེ་ལོངས་སྤྱོད་ཐུབ་པ་ཅིག་བྱུང་ན་ཅི་མ་རུང་སྙམ་དགོས་ཡ་ཅིག་ད་བྱེད་ཐུབ་ན་ད་ང་ཚོ་གྲྭ་པ་དེ་ཉུང་རུ་འགྲོ་གི་མ་རེད། ཨོ་ད་དེ་རེད་མ་གཏོགས་ལས། ཨོ་ད་འདི་བ་ལ་ཅིག་གྲྭ་རྒན་ཅིག་འདུག་སྙིང་རྗེ། རྩ་མེད་བདག་མེད་ག་རེ་རེད་འདུག་ཨོ་ཁོ་ཤ་རྒྱགས་པ་ཆགས་ཚར་གི་རེད། ཁྲག་ཤེད་མཐོ་ཚར་གི་རེད། ཁྲག་གི་ཀ་ར་མཐོ་ཚར་གི་རེད། ཁྲག་གི་ཞག་རྩི་མཐོ་ཚར་གི་རེད། ཨོ་རྐང་བཟང་པོ་ཡོད་གི་མ་རེད། དེ་ནས་སྐད་ཆ་བཤད་ཤེས་གི་མ་རེད། ཡི་གེ་ཤེས་གི་མ་རེད། ད་ག་གེ་ཤེས་གི་མ་རེད། སྙིང་རྗེ། ཨོ་ད་འདི་འདྲའི་ཅིག་བྱས་བཞག་ན་སྤུ་གུ་དེ་ཚོ་རུང་ས་མ་རེད་ད། ཟུར་ས་མ་རེད་ད་བསམ་ཡ་ཅིག་ཆགས་ཡོང་པ་ཡིན་ན། ཨོ་ད་ང་ཚོ་རྩ་བ་ཉིད་ནས་གྲྭ་པ་བྱེད་མཁན་ཡོད་མ་རེད། ཨོ་ལེ། དེ་འདྲ་ཡིན་དུས་ད་དགོན་སྡེ་ཁོར་ཡུག་གི་དེ་ལ་འགྱུར་བ་གཏོང་དགོས་ན་དེ་འདྲ་ཅིག་རེད། བསྟན་པ་སྤེལ་ཡ་དེ་ཡང་དེ་འདྲ་ཅིག་བྱས་བསྡད་ན་མ་འོངས་པ་ལ་མི་རིགས་གཞན་དག་དང་དེ་བཞིན་དུ་ཆབ་སྲིད་པ་གཞན་དག་གིས་བཏང་དུས་ཨོ་བོད་ཟེར་ཡ་དེ་དགོན་སྡེ་དེ་མཁོ་ཡ་ཅིག་རེད་འདུག་བ་ཟེར། ཨོ་ཁོ་ཚོ་ནང་ལ་སྤུ་གུ་དེ་ཚོ་བཞག་རྒྱུ་ནི་མི་ཡག་པོ་ཅིག་བཟོ་དེ་མ་གཏོང་ཡོང་གི་འདུག་ཟེར། ཁོ་ཚོ་ནང་ལ་སྤུ་གུ་དེ་ཚོ་བཞག་འགྲོ་མི་ཡག་པོ་ཅིག་ཆགས་འགྲོ་གི་འདུག་ཟེར། ཨོ་ཡ། དྲིན་ཕ་མ་ལ་གསོ་མཁན་གཉེན་ཉེ་འབྲེལ་གྱི་འཁྲི་ས་ལྟ་བུ་ཅིག་ཆགས་ཡོང་གི་འདུག་བསམ་པ་ཅིག་ཡོད་ན་ཚང་མ་དེ་གྲྭ་པ་བྱེད་གི་རེད་ད། ཚང་མས་གི་བུ་ཕྲུག་དེ་དེ་མ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་རྒྱལ་ཁབ་ཀྱི་སློབ་གྲྭར་འགྲོ་སྟེ་གྲོང་ཁྱེར་མང་པོ་འགྲིམས་ཏེ་དཀའ་ངལ་མང་པོ་བརྒྱུད་པ་ལས་སོ་སོའི་ཕ་དགོན་དཀར་པོ་ནང་ལ་རྩ་བའི་བླ་མ་གི་སྐུ་མདུན་སོ་སོ་རང་རང་གི་དེ་ནས་ལུང་པ་ནང་ལ་དགོན་པ་གྲྭ་ཚང་ནང་ལ་ཞབས་པ་དེ་ཚང་མ་མདུན་ལམ་ཅིག་ཡོད་ན་དེ་ལས་ལྷག་ཅིག་དེ་ལས་དགའ་ཅིག་ཡོད་མ་རེད། དེ་ཡིན་དུས་གྲྭ་པ་བྱེད་མཁན་ལ་མི་ཚང་མ་དགའ་པོ་ཡོང་གི་རེད། མ་འོངས་པ་ལ་གྲྭ་པ་དེ་ཚོ་སྐད་ཆ་བཤད་སྟངས་ལས་ཀ་ལས་སྟངས་མི་དེ་ཚོས་གི་ཡག་ད་ལོ་ཉིན་མ་ནས་ཨོ་དགོན་པ་གི་སྤྱི་ཚོགས་ཁོར་ཡུག་ནང་ནས་ཐོན་མཁན་མི་དེ་འདྲ་གི་མ་རེད་བསམ་ཡ་ཅིག་དང་། ལུང་པ་དེ་ཚོའི་གི་ནང་ལ་དཀའ་ངལ་འཕྲད་འདུག་གོ། དགོན་སྡེ་གྲྭ་ཚང་དེ་ཚོའི་གི་རོགས་པ་ག་རེ་བྱེད་ཡོང་ན་བསམ་ཡ་ཅིག་དང་། ཨོ་ཡ། ད་ནམ་རྒྱུན་བདེ་བདེ་ཡག་ཙམ་མ་ལྡན་པ་ཁ་གི་སེམས་ཅན་ཐམས་ཅད་བདེ་བ་དང་ཟེར་ཏེ་ཁོ་གི་ནི་དེ་ནས་གྲོགས་ཕན་ཚུན་གི་བར་ལ་གནོད་པ་ཅིག་བྱེད་ཐུབ། རྙོག་དྲ་བཟོ་བྱེད་ཐུབ་བྱས་ཏེ་མ་བསྡད་པ་ལ་ཁ་ཞེ་གཉིས་ཀ་གི་སྒོ་ནས་དེ་ནས་སེམས་ཅན་ལ་ཕན་ཐོགས་མཁན། སྤྱི་ཚོགས་ལ་ཕན་ཐོགས་མཁན། ཁོར་ཡུག་ལ་ཕན་ཐོགས་མཁན་ཅིག་ཆགས་ཐུབ་ན། ཨ་ཡ། ད་མི་རིགས་དབང་རྒྱལ་ཁབ་སྒྲིག་འཛུགས་མང་པོ་ཅིག་གི་དེ་ལ་རོགས་སྐྱོར་བྱེད་ཀྱི་རེད་ལ། མ་འོངས་པ་ལ་སྤྱི་ཚོགས་ཀྱི་འཕེལ་རྒྱས་འམ། ཨ་ཡ། ང་ཚོ་བོད་མི་རིགས་ཀྱི་རིག་གཞུང་ལ་རྒྱ་ཚང་མ་ལ་ཕན་ཐོགས་པོ་ཅིག་ཡོང་གི་རེད། དེ་ནི་བརྒྱ་ཆ་100་ནས་བརྒྱ་ཆ་1000་གི་བར་དུ་ཁས་ལེན་ཆོག་པ་རེད། རྒྱལ་ཁབ་ཀྱི་འོ་འདི་ཚོའི་སྤྱི་ཚོགས་ཁོར་ཡུག་བཟང་པོ་བསྐྲུན་ཡོང་གི་འདུག་མི་རིགས་མཐུན་སྒྲིལ་ལ་ཕན་ཡོང་གི་འདུག་ཨ་ཡ། དེ་ནས་མི་དེ་ཚོ་གི་འཕྲིན་སྒྲིལ་ལ་སྲུང་བ་ལ་ཕན་ཡོང་གི་འདུག་བསམ་ན་རྒྱལ་ཁབ་ལ་ཡང་ཕན་ཡོང་གི་རེད། རྒྱལ་ཕུང་མི་དམངས་བདེ་ཡོང་གི་རེད། རྒྱལ་ཁབ་ལ་ཕན་ཡ། དམངས་ཚོགས་ལ་ཕན་བདེ་བདེ་བ། ཨ་ཡ། རྒྱལ་ཕན་དམངས་བདེ་ཟེར་ཡ་ཡོང་གི་རེད། དེ་མ་ཡིན་པ་ལ་རྒྱལ་ཁོངས་དམག་གྲོགས་སུ་ཆགས་སོང་ན་རྒྱལ་ཁབ་ཁོ་དགའ་གི་མ་རེད་ལ། མི་རིགས་གཞན་དག་ཁོ་དགའ་གི་མ་རེད་ལ། ཁྱིམ་ཚང་ཁོ་དགའ་གི་མ་རེད། སོ་སོ་ཡང་དགའ་གི་མ་རེད། དེ་ཡིན་དུས་གྲྭ་པ་ཟེར་ཡ་དེ་གང་གི་ཐད་ནས་གཞན་དང་མི་འདྲ་བ་ཅིག་ཆགས་དགོས་ཀྱི་རེད། ཨ་ཡ། ཡང་ཁ་ཤས་ཅིག་གིས་དེ་འདྲ་བྱས་ན་ཆོས་དང་མཐུན་གྱི་ཡོད་དང་མེད་ཟེར་ན་ཡང་། དེ་ནས་ང་ཚོ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་དེ་ཚོའི་ནང་ལ་ཤེས་ཡོང་དུས་གོ། ཨ་ཡ། སྐྱེས་བུ་ཆུང་ངུ་གི་དེ་ཚོའི་ནང་ནས་མཐོ་རིས་ཀྱི་ཡོན་ཏན་དོན་གྱི་ཟེར་ལབ་གི་ཡོད་རེད་བ། ཨ་ཡ། སྐྱེ་བ་ཕྱི་མ་མཐོ་རིས་ཡོན་ཏན་གྱི། དོན་ཆེན་མཛད་པོ་དམ་ཆོས་ལུས་ཐོབ་ནས། བསྟན་པ་ཚུལ་བཞིན་འཛིན་པའི་བཤེས་གཉེན་དང་། མཇལ་བ་རྟེན་འབྲེལ་འགྲིག་ཅིང་འཇམ་པའི་དབྱངས་གསུངས་དུས། ཨ་ཡ། ད་མཐོ་རིས་ཀྱི་ཡོན་ཏན་དོན་གྱི་རྒྱན་དང་མཛེས་པ་ཅིག་བྱེད་ཀྱི་རེད། ད་མཐོ་རིས་ཡོན་ཏན་གྱི་རྒྱན་དང་ལྡན་པ་ཅིག་བྱེད་ཡོང་དུས། ཨ་ཡ། ད། དེ་ལ་ཅིག་མི་དེ་ཚོ་རང་གཟུགས་མཆོག་དང་དབང་སོགས་ཤེས་རབ་ཟེར་དུས་ཅིག་མི་དེ་ཚོ་ཚང་མ་ལ་རྣམ་དཔྱོད་དང་ལྡན་པ། གཙང་སྦྲ་དང་ལྡན་པ་ཡག་པོ་ཅིག་ཡོང་གི་རེད་མ་གཏོགས་ལས་གི། ད་ལྟ་དགོན་སྡེ་གི་ཁོར་ཡུག་ལྟ་བ་ལ་ད་ནི་ཅིག་མི་ཅིག་ཞུགས་ཚར་བ་ཡིན་ན་ཡང་ད་ཁོ་དགོན་སྡེ་ཁོར་ཡུག་ནང་ལ་ཞུགས་ཡག་རེད། བརྒྱ་ཆ་100་ཕལ་ཆེར་ཁྲག་དེ་མཐོ་དུ་ཡོད་རེད་ད། གྲྭ་པ་དེ་ཚོ་མང་ཚོགས་དེ་ཚོ་གི་ནང་ལ་གྲོང་ཆོག་ཕེབས་བྱེད་ཐུབ་ཅིག་ཤ་མ་ཟོས་བྱེད་ཐུབ་ཅིག་ལུས་པོ་འགུལ་སྐྱོད་མི་བྱེད་དུས་ཚང་མ་ད་བརྒྱ་ཆ་100་ཁྲག་དེ་མཐོ་དུ་ཡོད་རེད། མ་མཐོང་ན་ཡང་ཁྲག་གི་ནང་གི་ཞག་རྩི་དེ་བརྒྱ་ཆ་100་མཐོ་དུ་ཡོད་རེད་ཟེར་ཡ་འདྲ་བོ། ད་དེ་ཙམ་དུ་མ་ཚད་ཁྲག་ནང་གི་ཀ་ར་དེ་ཚོ་གི་མཐོ་དུ་ཡོད་ཀྱི་རེད་བསམ་ཡ་འདྲ་བོ་ཅིག་ཆགས་སོང་པ་ཡིན་ན་མི་ཚང་མ་གི་སོ་སོའི་སྤུ་གུ་དེ་ཚོ་ནད་རོགས་བྱེད་འདོད་ཡོད་མ་རེད་བ། དེ་ཙམ་དུ་མ་ཟད་ཁོ་སྤོ་མཐོན་པོ་ཡོད་ཀྱི་རེད་ཟེར་ཡ་འདྲ་བོ། ཁོ་ཞེ་སྡང་ཚ་བོ་ཡོད་རེད་ཟེར་ཡ་འདྲ་བོ། ཁོས་རྒྱག་ཡོང་གི་རེད་ཡ་ཟེར་ཡ་འདྲ་བོ། དང་ནས་ལག་པ་འགུལ་ཡ་ཙམ་མ་གཏོགས་ལས་གི་མི་དང་མི་བར་དུ་སྐད་ཆ་ཅིག་བཤད་ཡོང་པ་ཡིན་ན་ཡང་སྣ་ཤེས་སྟོན་གི་མི་ཡི་གི་དེ་ནས། ཅིག་ཁྱད་ཆོས་གཅིག་བྱེད་དུས་དེ་ཙམ་ལོངས་སྤྱོད་མི་ཤེས་པ། འོ་ཡ། སོ་སོ་རང་རང་དེ་ཅིག་སྤོ་མཐོན་པོ་འདྲ་བོ་ཅིག་བྱས་བསྡད་ན་ཅིག་དེ་འདྲའི་འུ་ཐུག་ཐབས་ཟད་འདྲ་བོ་ཅིག་མི་དེ་ཚོས་གི་ཅིག་བལྟ་འདུག་གོ། ད་ཁོ་གྲོང་པ་ཅིག་གི་ནང་འགྲོ་དགོས་ན་ཁོ་འགྲོ་མི་ཤེས་ཟེར། དེ་ཙམ་དུ་མ་ཟད་མི་མང་པོ་ཅིག་གི་ཁྲོད་དུ་འགྲོ་དགོས་ན་ཡང་ཅིག་མི་མཛངས་འདྲ་བོ་ཅིག་ཆགས་འོང་མཁན་ཅིག་དང་སྤྱི་ཚོགས་ཀྱི་ཁྲོད་ནས་གྲྭ་པ་དེ་མི་གི་གད་སྙིགས་འདྲ་བོ་ཆགས་པའི་ཉེན་ཁ་དེ་ཡོད་རེད། དེ་ཡིན་ན་སུ་གཅིག་གི་དེ་བུ་རྒྱུད་དེ་ད་མི་གི་གད་སྙིགས་བྱེད་འདོད་ཡོད་མ་རེད། དེ་ཡིན་དུས་ད་ནས་བཟུང་སྟེ། ཨོ་ཡ། ང་ཚོས་གི་ད་ནས་གྲྭ་པ་རེད་ཟེར། ད་ཅིག་མི་དེ་ཚོས་གི་བ་ད་འདི་ཚོ་ལ་ཞེད་སྣང་མ་འདྲ་པ་ཅིག་ཡོད་ཀྱི་རེད་བསམ་ཡ་ཅིག་དང་། མི་དེ་ཚོས་གི་མི་ཡི་གི་དོན་རྩེ། མི་ཡི་གི་ཁྱུ་མཆོག་མི་དེ་ཚོའི་ནང་ནས་ཤེས་ཡོན་རྣམ་དཔྱོད་ཅན་ཅིག་དང་གྲྭ་པ་དེ་ང་ཚོས་གི་གཅེས་སྐྱོང་བྱེད་ཡ་དེ། ང་ཚོ་དགོན་པའི་གི་དབུ་ཁྲིད་རྣམ་པའམ་དགོན་སྡེ་འགན་འཁུར་མཁན་གི་མི་དེ་ཚོས་གི་ཨོ་ཡ་ཕྲག་ལ་བབས་པའི་འོས་འགན་རེད་ལ། དེ་ཙམ་དུ་གི་ལས་ཀ་དེ་ལ་ཞུ་ཡ་དེ་དེ་ནས་སྔ་མ་དྲགས་པ་ལ་དེ་ནས། ཨོ་ཡ། ད་རིམ་པ་ཙམ་རིམ་པ་ཙམ་དུ་མ་ཚད་སི་གྲབས་ལྷག་ཚར་རེད། ཨོ་ཡ། ད་སི་གྲབས་ཆགས་ཚར་རེད། དེ་རེད་མ་གཏོགས་ལས་ཀྱི་འདི་འདྲའི་བྱས་བསྡད་ན་ད་ལྟ་དེ་ནང་བཞིན་ཆགས་བསྡད་པ་ཡིན་ན་བོད་ཀྱི་དགོན་སྡེ་བརྒྱ་ཆ་80་དེ་ད་ནས་བརྩིས་ཏེ་ལོ་20་སྒུག་དུས་ཕལ་ཆེར་གྲྭ་མེད་དགོན་སྟོང་ཆགས་འགྲོ་བ་གི་ཉེན་ཁ་ཚ་བོ་ཡོད་རེད། ཨོ་ཡ། རྒྱ་ནག་ལུང་པ་དེ་ཚོའི་གི་ནང་ལ་དགོན་པ་དང་གྲྭ་པ་གཉིས་དགོན་པ་མང་གི་རེད། ང་ཚོ་བོད་ལུང་པ་ནང་ལ་ཡང་ད་ལྟ་དགོན་སྟོང་མང་པོ་མཐོང་གི་འདུག་བ། མཐོང་རྒྱུ་འདུག་བ། ཁོར་ཡུག་མང་པོ་ཅིག་ནས་དགོན་པ་མང་པོ་ཅིག་སྟོང་པ་ཆགས་འགྲོ་གི་རེད། དེ་ཆགས་འགྲོ་དགོས་ཀྱི་རྒྱུ་རྐྱེན་དེ་མི་དེ་ཚོ་ཆོས་དད་ཆུང་འགྲོ་གི་རེད་ཟེར་ན་རྩ་བ་ཉིད་ནས་མ་རེད། དྲང་པོ་ཞུས་པ་ཡིན་ན་སྔ་མ་ལོ་རྒྱུས་ཀྱི་སྟེང་ནས་ཀྱི་དགོན་པ་དེ་ཚོའི་ནང་ལ་ཁ་ལག་ཡག་པོ་འདྲ་ཅིག་ཨོ་ཙི་ཐབས་ཆག་ཐབས་ཆག་ད། འབྲོག་པ་གི་སྤྱི་ཚོགས་འམ་གྲོང་པ་གི་སྤྱི་ཚོགས་དེ་ཚོ་ལ་གྲྭ་པ་དེ་ཚོ་ཨོ་ཙི་ལྟོ་རྒྱགས་པོ་ཅིག་ཡོད་དུས་མི་མང་པོ་ཅིག་གྲྭ་པ་ཅིག་ཞུགས་བཞག་གི་རེད། ད་ལྟ་གོ་སྤྱི་ཚོགས་དེ་ཚོའི་གི་ཁྲོད་ནས་ལོངས་སྤྱོད་ཡག་པོ་ཅིག་ཕུན་སུམ་ཚོགས་པོ་གི་ཁོར་ཡུག་ཅིག་ནས་ཞུགས་ས་ཡོད་ན་སོ་སོ་ཡང་ཞུགས་འདོད་ཡོད་རེད་དེ། སོ་སོའི་སྤུ་གུ་ཡང་དེ་ཞུགས་འདོད་100%ཡོད་རེད། དེ་རེད་མ་གཏོགས་ལས་གི་ད་ནས་དཀའ་བ་སྤྱོད་སྒྲུབ་པ་ཉམས་ལེན་བྱེད་ཐུབ་མཁན་དེ་མི་མགོ་སྟོང་ཕྲག་ཁྲི་ཕྲག་ཟེར་ནང་ནས་རེ་རེ་གཉིས་རེ་རེད་བ། ཨོ་ཡ། དེ་ཡང་སོ་སོ་གི་རྒྱུད་ལ་ཆོས་ཀྱི་སློབ་སྦྱོང་ངེས་ཅན་ཅིག་དང་བློ་སྦྱོང་ངེས་ཅན་ཅིག་རྒྱུད་ལ་སྐྱེས་ནས་ཕྱིས་སུ་ཞུགས་དགོས་ཡ་ཅིག་རེད་མ་གཏོགས་ལས་དཀའ་ངལ་སྤྱོད་ཐུབ་ཀྱི་མ་རེད། ཨོ་ལགས་སོ། ད་དེ་འདྲའི་ཡིན་དུས་རང་གི་ཕར་མཐོང་ཐོས་ལ་དགོན་པ་ཟེར་ཡ་དེ་གི་གཅིག་ནི་མཐོང་ཐོས་ཁྲིམས་གཙང་། རང་བསླབ་པ་བསམ་གྱི་ཉམས་བཞེས། ལུང་སྡེ་སྣོད་གསུམ་གྱི་གི་འཆད་ཉན། ཀློག་པ་ཐོས་བསམ་སྤོང་བ་བསམ་གཏན། ཟབ་པ་ལྔ་ལས་ཀྱི་འཁོར་ལོ་དེ་བཤད་སྒྲུབ་འཁོར་ལོ་གསུམ་གྱི་ཉམས་བཞེས་ལ་ཚུལ་བཞིན་དུ་བརྩོན་བསྡད་མཁན་དེ་ལྟ་བུ་རྣམ་དཔྱོད་ཤེས་རབ་ཅན་དང་། གྲྭ་པ་རེད་ཟེར་དུས་མི་ལ་སྐད་ཆ་བཤད་ཤེས་མཁན། རང་གི་ཉན་ཤེས་མཁན། ཕ་ཚད་ལ་སྐྱེ་གི་འགྲོ་མཁན། ཚེ་འདས་ལ་རྣ་བས་གོ་མཁན་ཅིག་དང་། གྲྭ་པ་རེད་ཟེར་དུས་གཟུགས་པོ་འཕྲོད་བསྟེན་གང་གི་ཐད་ནས་ན་ཡང་སྤུས་དག་པོ་ཅིག་དེ་རེད་མ་གཏོགས་ལས་ཀ་མི་མང་གི་ལག་ནས་པེ་ཤག་དེ་ཡར་བསྡུ་ཤེས་པ་ཙམ་དང་ཁ་ལག་དེ་ཟ་ཤེས་པ་ཙམ་མ་གཏོགས་ལས་ཀ་མི་ཡང་དག་པ་ཅིག་བྱེད་མ་ཤེས་པ་ལ་སངས་རྒྱས་ཡ་དེ་ཁ་ཐག་རིང་པོ་ཆགས་ཚར་རེད། དང་པོ་མི་ཡག་པོ་ཅིག་གཟུགས་པོ་བདེ་ཐང་ཡོད་པ། སེམས་བདེ་ཐང་ཡོད་པ། རྣམ་དཔྱོད་བདེ་ཐང་ཡོད་པ། གཤིས་ཀ་བདེ་ཐང་ཡོད་པ། བདེ་ཐང་ཅན་གྱི་མི་ཅིག་དགོན་པའི་གི་གཅེས་སྐྱོང་བྱེད། དེ་ནས་མི་ཡང་དག་པ་དེ་སངས་རྒྱས་ཀྱི་ལམ་ལ་ཕར་འགྲོ་དགོས་འདུག་བ། དེ་ཡིན་དུས་ང་ཚོ་དང་པོ་ནས་ཅིག་དལ་བ་གི་རྟེན་ཟེར་ཡ་དེ་ལ་ཞེ་དྲག་རྒྱ་ཆེན་པོ་གཞུང་ལུགས་ཀྱི་ནང་ནས་གསུངས་འདུག་བ། དལ་བའི་རྟེན་འདི་ཡིད་བཞིན་ནོར་བུ་ལས་ལྷག་ཟེར། དེ་འདྲ་བ་དལ་བ་གི་རྟེན་དེ་ལ་ཡང་དལ་བ་8་དང་འབྱོར་བ་10་ཟེར་ཡ་དེ་ཞེ་དྲག་ཁག་ཆེན་པོ་གསུངས་དགོས་པ་དེ་རྒྱུ་མཚན་དེ་འདྲས་ཅིག་ཐུག་འདུག་བསམ་གྱི་འདུག་ཟེར། ཨ་ལགས་སོ། ད་དེ་ཡིན་དུས་དེ་ལྟ་བུ་གི་དེ་ནས་མི་ལུས་བཟང་པོ་ཅིག་རང་ལ་དེ་འདྲ་ཐོབ་ཡོད་ན་ཡང་དེ་འདྲ་བོ་མི་ལུས་བཟང་པོ་དེ་རྒྱུན་འཁྱོངས་བྱེད་ཡ་དང་། དེ་འདྲ་བོ་མི་ལུས་བཟང་པོ་དེ་རང་ལ་ཡོན་ཏན་ག་རེ་ཚང་མེད་ན་དེ་ཚང་པོ་གི་ཐབས་ལ་འབད་བརྩོན་ཆེན་པོ་བྱས་ནས་དང་པོ་མི་བཟང་པོ་ཅིག་ཆགས་ཀྱི་རེད་བ། ཨོ་ཡ། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བ་དེ། མ་རྙེད་བར་དུ་ས་ཆོད་མི་ཡོང་བས། དེ་ཡི་མ་ཚང་མེད་པར་རྒྱུ་ལ་ལྷག་གསུངས་ཡོད་རེད་བ། དེ་ཡི་མ་ཚང་མེད་པར་རྒྱུ་ལ་ལྷག་འོང་དུས། ཚེ་འདི་ལ་རང་ཉིད་མི་ལུས་ཐོབ་ཚར་བ་འདི་ལ་ཡང་དེ་ཡི་མ་ཚང་མེད་པ་གི་རྒྱུ་ལྷག་བསམ་ཡང་དག་པ་ཅིག་བྱས་བསྡད་ན་དེ་འདྲའི་སྦྱོང་བརྡར་བྱེད་དགོས་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དགོན་སྡེ་གི་ཁོར་ཡུག་དེ་ཚོའི་ནང་ལ་གྲྭ་པ་དེ་ཚོ་ལ་ཉི་མ་གཅིག་ལ་སྦྱོང་བརྡར་བྱེད་ཡག་འདྲ་བྱེད་ཡག་མི་འདུག་བ། ཕར་ལྟ་བསྡད་དུས། དེ་རིང་མ་གཏོགས་ལས་ཀྱི། གྲོང་ཁྱེར་གཞན་དག་དང་མི་རིགས་གཞན་དག་ད་རྒྱ། མི་རིགས་དཀར་ནག་ཁྲ་སང་དེ་ཚོས་ཀྱི་ཁ་ལག་སྤྲད་མཁན་གྱི་མི་གཅིག་གི་ཟ་ཁང་གཅིག་གི་ནང་གི་ཞབས་ཞུ་པ་གཅིག་ཡིན་ན་ཡང་ཁ་ལག་ཡར་སྤྲད་མཁན་དེ་ལ་སྦྱོང་བརྡར་ག་རེ་བྱེད་ཀྱི་འདུག་ཁ་ལག་ལེན་མཁན་གྱི་སྦྱོང་བརྡར་ག་རེ་བྱེད་ཀྱི་འདུག་ཕར་མགྲོན་པོ་སྔོན་ལ་འགྲོ་མཁན་དེ་ལ་སྦྱོང་བརྡར་ག་རེ་བྱེད་དགོས། ཐ་ན་ངོ་གི་འཛུམ་སྟོན་དང་ལུས་གུས་པ་བྱེད་སྟངས། འོ་ཡ། ཡང་མི་འཛུལ་མ་ཐག་ཏུ་ལ་ཡོ་ཕེབས་པ་ལ་དགའ་བསུ་ཞུ་ཟེར། དེ་ནས་སྣེ་ལེན་བྱས་ཏེ་ངོ་འཛུམ་མདངས་དང་བཅས་པའི་སྒོ་ནས་ཕ་གིའི་ཡར་ས་ལ་ཁྲིད། དེ་ནས་ཁ་ལག་ཅིག་སྤྲད་ཡོང་གི་ཡིན་ན་ཡང་ངས་ཁ་ལག་དེ་དེ་ན་བཞག་ཡོང་གི་ཡོད། ཁྱེད་ཚོས་གཟབ་གཟབ་གནང་རོགས་དང་ཟེར་ཡ་འདྲ་བོ་དང་། འོ་ཁྱེད་ཚོ་དེ་ན་ཡང་ཅིག་འོ་ཡ་ཁྱེད་ཚོ་ལ་ཅིག་ཇ་སུན་པོ་བཟོས་སོང་དགོངས་པ་དག་ཟེར་དགོངས་དག་ཞུ་གི་ཡིན་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་སློབ་སྦྱོང་བྱེད་གི་འདུག་བ། དེ་ཙམ་དུ་མ་ཟད་སྡེར་མ་དེ་ཚོ་ལག་པ་ཡ་གི་གནམ་ལ་བཀྱགས་བསྡད་ནས་ཉི་མ་མང་པོ་དེ་འདྲའི་སྦྱོང་བརྡར་བྱེད་གི་འདུག་བ། ང་ཚོ་གི་གྲྭ་པ་དེ་ཚོ་ལ་ཡང་དེ་འདྲའི་སྦྱོང་བརྡར་བྱེད། དཔེར་ན་ཆ་བཞག་ན་ཁྲི་ཐོག་ལ་བཞུགས་མཁན་བླ་མ་ཅིག་ཡིན་ན་ཡང་བླ་མ་དེ་གི་མི་ལ་སྐད་ཆ་བཤད་སྟངས། མར་ལ་མི་ལ་རྣམ་འགྱུར་སྟོན་སྟངས་དེ་ཚོ་ཚང་མ་སྦྱོང་བརྡར་བྱེད། དེ་འཁྲིས་སུ་བཞུགས་མཁན་གྲྭ་པ་ཅིག་ཡིན་པ་ཡིན་ན་ཡང་ཡང་བླ་མ་ལ་གུས་པ་བྱེད་སྟངས། མར་མང་ཚོགས་ལ་འབྲེལ་བ་བྱེད་སྟངས་དེ་ཚོ་ཚང་མ་སྦྱོང་བརྡར་བྱས་བསྡད་ན་དེ་འདྲའི་ད་རྒྱ་གི་培训་ཟེར་གི་རེད་བ། བོད་ཀྱི་སྦྱོང་བརྡར་དེ་འདྲའི་སྤྲད་བསྡད་ན་དེ་འདྲའི་བྱས་ན་ཡག་པོ་ག་ཚད་འདུག་དེ་ཙམ་དུ་མ་ཟད་དགོན་པ་དེ་ཚོའི་གི་ནང་དགེ་འདུན་དེ་ཚོ་ཚོགས་ལ་ཞུགས་པ་ཡིན་ན་ཡང་ཀྱི་མི་དེ་ཚོའི་གི་འཇིག་དད་ལྡན་དང་བའི་འདྲེན་པ་མུ་གེ་འབྱོར་ལྡན་བསོད་ནམས་བསགས་པ་ཞིང་ས་གསུངས་པ་ནང་བཞིན་དུ་རྒྱབ་རྒྱབ་མཉམ་མདུན་མདུན་མཉམ། དེ་ཚོ་ཀྱི་འདུལ་བ་གཞུང་ལུགས་དེ་ཚོ་ནང་ནས་ཟ་བ་གི་སྡེ་ཚན་འགྲོ་འདུག་པ་གི་སྡེ་ཚན་འགྲོ་བ་གི་སྡེ་ཚན་གསུངས་པ་ནང་བཞིན་དུ་ང་ཚོའི་གི་བདག་ཅག་གི་སྟོན་པ་སྐུ་དྲིན་ཅན་གྱི་གཞུང་དེ་ཚོའི་གི་ནང་ལ་མེད་པ་ཅིག་རྩ་བ་ཉིད་ནས་མ་རེད། ཡོད་པ་དེ་ང་ཚོས་ཉམས་སུ་ལེན་མ་ཐུབ་པ་དང་དེ་བེད་སྤྱོད་མ་ཐུབ་པ་དེ་སློབ་གསོ་བྱེད་མ་ཐུབ་པ། དེ་ནས་ཀྱི་ད་འཇམ་མགོན་བླ་མས་གི་སྟོན་ཐུབ་རྣལ་འབྱོར་ཙམ་ན་ཐོས་པ་ཉུང་། མི་མཐུན་ཉམས་ལེན་གཉིས་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་དག་ལ་སོགས་རིང་མོ། ལུང་དོན་རིག་པ་འབྱེད་པའི་མཐུ་མེད་པས་གསུངས་པ་ནང་བཞིན་དུ། དེ་ནས་ད་མི་མང་པོ་ཅིག་གིས་ཆོས་ཀྱི་དོན་ཤེས་ཀྱི་མ་རེད་དེ། ཁ་ཤས་ཅིག་གིས་ཤེས་པ་ཙམ་མ་གཏོགས་ལ་ཉམས་སུ་ལེན་ཤེས་ཀྱི་མ་རེད། སློབ་གསོ་བྱེད་མཁན་དེ་ཚོས་ཁ་ཤས་ཅིག་གིས་དེ་ནས་ཁོག་པའི་ནང་ནས་ཤེས་ཀྱི་ཡོད་ན་ཁ་ནས་བརྗོད་མི་ཐུབ་པ། ཁ་ཤས་ཅིག་གིས་ཁ་ནས་བརྗོད་ཤེས་ཙམ་ཡིན་པ་ཙམ་ཡིན་ནའང་ཁོག་པའི་ནང་ལ་ག་གེ་མེད་མཁན་དེ་ལྟ་བུ་ཁོར་ཡུག་དེ་ལ་སློབ་གསོ་དེ་ཧ་ཅང་ཉུང་པོ་ཆགས་སོང་། དེ་ནས་ཀྱང་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་ཡང་དགོན་སྡེ་གྲྭ་ཚང་གི་སྤྱི་ཚོགས་དེ་ཉམས་རུ་འགྲོ་བའི་རྒྱུ་རྐྱེན་གཙོ་བོ་དེ་ལ་ཐུག་འདུག་བསམ་སྟེ་གུས་པ་རང་གིས་ད་མི་ངོ་ལ་ཆ་ཚོད་ཀྱི་དོ་དགོང་འདི་བ་ལ་ཅིག་ཡིན་ཆ་སྙམ་མིན་ཆ་སྙམ་སྐད་ཆ་མང་པོ་ཅིག་ཤོད་རྒྱུ་བྱུང་སོང་། རྣམ་པ་ཚོ་གལ་ཏེ་འདི་ནང་ལ་ཅིག་ཡང་དམ་པ་སྐྱེས་བུ་རྣམས་ཐུགས་ཕོག་འགྲོ་མཁན་གྱི་གནས་ཚུལ་འདྲ་བོ་དང་། དེ་བཞིན་དུ་ལ་ཅིག་གྲོགས་དམ་གཙང་གི་དཔོན་གྲོགས་རྣམ་པ་ཐུགས་ཕོག་འགྲོ་ཡ་ཙམ་དང་། དེ་བཞིན་དུ་ཁྲིམས་གཙང་གི་དགེ་འདུན་གྱི་སྡེ་ལ་ཐུགས་ཕོག་འགྲོ་བོ་དེ་འདྲ་འདུག་ན། གུས་པ་རང་ཉིད་ཀྱིས་ཅིག་བདག་ནི་མི་ཤེས་རྨོངས་པ་ཡིན་གསུངས་པ་ནང་བཞིན་དུ་ངས་མ་ཤེས་པ་དེ་རིང་ད་ཕར་ཟད་མ་རིག་པ་སྲིད་འགམ་ཟེར་ཡ་དེ་འདྲ་ཆགས་སོང་བ་རེད་མ་གཏོགས་ལས་ཀྱི་དེ་རིང་ཡང་མ་གུ་བརྙས་སྨོད་མེད་ལ། དེ་རིང་མ་དད་ལོག་རྟོག་སོགས་རྩ་བ་ཉིད་ནས་མེད། གུས་པ་རང་ཉིད་ལ་གོང་ནས་རྣམ་པ་ཚོས་ཀྱི་དེ་འདྲའི་སྐད་ཆ་ཅིག་བཤད་དགོས་ཀྱི་རེད་གསུངས་པ་དེ་ཡང་། རང་གི་ནང་ལ་དེ་ཐོས་མ་ཐག་ཏུ་ལ་ཅིག་སེམས་དེ་ལ་ཡང་ལྗིད་ཁོག་ཚ་བོ་འདྲ་བོ་ཅིག་དང་། ཨོ་ད་དེ་འདྲ་ཅིག་ཡོང་གི་མ་རེད་ཟེར། དེ་ང་ལ་ལྟོས་ན་ལས་འགན་ཧ་ཅང་ལྗིད་པོ་ཅིག་ཆགས་སོང་ཟེར། དེ་ཡིན་ན་ཡང་ད་མི་བྱེད་ཐབས་མེད་སོང་དུས་གང་དྲན་དྲན་གང་བྱུང་མ་བྱུང་གི་མགོ་ཡོད་ལ་གཞུག་མེད་ལ་གི་སྐད་ཆ་དེ་འདྲ་ཅིག་བཤད་རྒྱུ་བྱུང་སོང་། ད་དེ་ཁོང་དང་ཡིག་ཐོག་ལ་བཀོད་བཞག་རྒྱུ་ཅིག་སྔ་མ་ནས་ཡོད། དེ་ཕར་ས་བོན་ཙམ་དུ་རྣམ་པ་ཚོ་ལ་ཕུལ་རྒྱུ་བྱུང་སོང་། ཨོ་དེ་འདྲ་ཡིན་དུས་ད་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཞུ་ཡ་ད་དེ་འདྲ་ཡིན། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས།